ཁ་སང་སྔོན་ནས་ཞུས་ཟིན་པའི་གནས་རེད། ད་ཕུང་ཁམས་སྐྱེ་མཆེད་བྱིན་གྱིས་བརླབས་པའི་ནང་ནས་དེ་ནས་ད་ཕུང་པོ་བྱིན་གྱིས་བརླབས་པ་དང་ད་ཁམས་ལ་བྱིན་གྱིས་བརླབས་པ་ལ་ཐུག་ཡོད་ས་རེད། དེ་ནས་དེ་དུས་ཁྱེད་རྣམ་པས་ད་ག་རེ་ཟེར་དགོས་ཤེ་ན་ཆོས་གསན་པའི་སྐབས་སུ་དེ་ནས། ཕུན་སུམ་ཚོགས་པ་ལྔ་གསལ་བཏབ་ནས་དེ་ནས་གསན་རོགས་གནང་ཞུ་རྒྱུ་དང་། ད་ད་ལྟ་དེ་ནས་ཁམས་ལྔ་བྱིན་རླབས་ལ། ཁམས་ལྔ་བྱིན་གྱིས་བརླབས་པ་ལ་དེ་ནས་ལྟེ་བར་རྡོ་རྗེ་ཉི་མའི་མདུན་དུ། ས་དཀྱིལ་སེར་པོ་གྲུ་བཞིར། ས་ཁམས་སྟོང་གཟིགས་མ། ས་ཁམས་སྟོང་གཟིགས་མ། ཅེས། རྒྱུད་གཞན་དུ་དེ་ནི་སངས་རྒྱས་སྤྱན་མ་གྲགས་པ། ལམ་སེར་པོ་ལས་དེ་ནི་ཞལ་གཅིག་ཕྱག་བཞི་མ། གཡས་དང་པོ་འཁོར་ལོ་འཛིན་པའི་ཞལ་རྡོ་རྗེ་ཉི་མ་ལ་ཕྱོགས་པ་ཟེར། ད་དེ་དེ་ནི་ས་ཁམས་སྟོང་གཟིགས་མ་ཟེར་ཡ་དེ་ས་ཁམས་རྣམ་པར་དག་པ། ད་དེ་ལ་དེ་ནི་ལས་དང་རྗེས་སུ་མཐུན་པའི་མིང་བཏགས་དུས་བདུད་དང་ལོག་འདྲེན་ཐམས་ཅད་ལྟུང་བར་བྱེད་པའི་དེ་སངས་རྒྱས་སྤྱན་མའི་ངོ་བོ་ཡིན་པ་རེད། དེ་ནི་ད་དེ་དེ་ནི་སངས་རྒྱས་སྤྱན་མ་དེ་ས་བོན་ལམ་ཡིན་དུས་དེ་ནི་ལམ་སེར་པོ་ལ་ད་སྟོང་གཟིགས་མ་སྒོམ་དགོས་འདུག་ད་ལྟ་གཞུང་བདེ་མཆོག་གཞུང་ནང་ལ་གཟིགས་ན་ལྟེ་བར་ལམ་ལས་སྟོང་གཟིགས་མ་སེར་མོ། གཡས་དང་པོ་འཁོར་ལོ་འཛིན་པ་གསུང་རྒྱུ་དེ་ཡིན་འདུག་ད་དེ་ཞལ་རྡོ་རྗེ་ཉི་མ་ལ་སོགས་པ། ད་ཁ་སང་ཕུང་པོ་སྐྱེ་འོང་སྐབས་སུ་རྡོ་རྗེ་ཉི་མ་སྐྱེ་ས་དེ་མདུན་དེ་ལ་ཞལ་རྡོ་རྗེ་ཉི་མ་ལ་ཕྱོགས་པ་དགོས་པ་རེད། རྡོ་རྗེ་ཉི་མ་ཟེར་ཁ་སང་ཡོད་པ་ད། དང་པོ། ཚོར་བའི་ཕུང་པོ་དྲུག་ལ་བརྟེན་པའི་གནས་ས་དེ་ནི་ད། ལྟེ་བ་ལ་དེ་ནི་ཨང་སེར་པོ་ལ་རིན་འབྱུང་ངམ་རྡོ་རྗེ་ཉི་མ་སེར་པོ་ཟེར་བ། འོ་དེ་ལྟེ་བ་ལ་རྡོ་རྗེ་ཉི་མ་སེར་པོའི་མདུན་དེ་ལ་དེ་ནི་ད་སྟོང་གཟིགས་མ། ལམ་སེར་པོ་ལས་ཞལ་གཅིག་ཕྱག་བཞི་མ་ཟེར། ད་ཨ་རེ་གཡས་དང་པོ་འཁོར་ལོ་འཛིན་པ་ཟེར། རྡོ་རྗེ་ཉི་མ་ལ་སོགས་པ་ཟེར། ད་ཕྱག་བཞི་པ་དེ་འོག་ནས་སྡེབ་གཅིག་ལ་མཐོང་རེད། ཕྱག་བཞི་པ་དེ། ད་སྙིང་གར་རྡོར་སེམས་ཀྱི་མདུན་དུ་ཟེར། སྙིང་ག་ལ་རྡོ་རྗེ་སེམས་དཔའ་ཁ་ཚོན་ཞེས་དེའི་མདུན་དུ་ཆུ་ཡི་དཀྱིལ་འཁོར་ཟླུམ་པོ། ད་ད་ལྟ་སངས་རྒྱས་སྤྱན་མ་ལ་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་རེད་ཀྱི། ད་ལྟ་ད་རྡོ་རྗེ་སེམས་དཔའི་མདུན་དུ་ཆུ་ཡི་དཀྱིལ་འཁོར། ཆུ་སྐྱར་ཟླུམ་པོ་དཀར་པོ་ལ་དེ་ནས་མམ་ནག་པོ་ལས། ཆུ་ཁམས་རྣམ་པར་དག་པ། ད་བགེགས་དང་ལོག་པར་འདྲེན་པ་ཐམས་ཅད་གསོད་པར་བྱེད་པས་ན་གསོད་བྱེད་མ་ཟེར། དེ་ནི་རྒྱུད་གཞན་དུ་མཱ་མ་ཀཱི་ངོ་བོ་གཅིག་པ་ཡིན་པ་རེད། མཱ་མ་ཀཱི་ཞེས་གྲགས་པ། གཡས་དང་པོ་རྡོ་རྗེ་འཛིན་པ། ཞལ་རྡོ་རྗེ་སེམས་དཔའ་ལ་ཕྱོགས་པ་ཟེར། མགྲིན་པར་གར་དབང་གི་མདུན་དུ་ཟེར། དེ་ནི་ཤར་ཕྱོགས་པ་ལ་མེ་ཁྱེར་མེ་ཡི་དཀྱིལ་འཁོར་གྲུ་གསུམ་སྟེང་དུ། དེ་ནི་པཾ་ལས་མེ་ཁམས་འགུགས་བྱེད་མ་ཟེར་དུས་ད་བདུད་དང་ལོག་པར་འདྲེན་པ་ཐམས་ཅད་འགུགས་པར་བྱེད་པ་མེ་ཁམས་རྣམ་པར་དག་པ་འགུགས་བྱེད་མ་དམར་མོ། རྒྱུད་གཞན་དུ་གོས་དཀར་མོ། གཡས་དང་པོ་པདྨ་འཛིན་པ། ད་དེ་ནི། དཔྲལ་བར། དེ་ནས་རྣམ་པར་སྣང་མཛད་ཀྱི་མདུན་དུ་རླུང་གི་དཀྱིལ་འཁོར་ཟླ་གམ་ལྗང་གུ་ལ་གཏམ་ལས་དེ་ནས་རླུང་ཁམས་གར་དབང་མའམ། ད་རླུང་ཁམས་རྣམ་པར་དག་པ་གར་དབང་ཟེར་གྱི་ལས་ཐམས་ཅད་སྒྲུབ་པར་བྱེད་པའི་དེ་ནས་གར་ལ་དབང་བསྒྱུར་བའི་གར་དབང་མའམ། ད་རྒྱུད་གཞན་ལ་དེ་ནས་དམ་ཚིག་སྒྲོལ་མ་གྲགས་པ། གཡས་དང་པོ། རལ་གྲི་འཛིན་པ། ཞལ་རྣམ་སྣང་ལ་ཕྱོགས་པ། ད་བཞི་ཀའི་གཡས་གཉིས་པས་གྲི་གུག་ད་དེ་གཞུང་ན་གཅིག་པ་གཅིག་ཅན་འདུག་པ། གཡས་གཉིས་པས་གྲི་གུག་གཡོན་གཉིས་ཀྱིས་ཐོད་པ་ཁ་ཊྭཱཾ་ག་འཛིན་པ། གཡོན་གཉིས་ཀྱི་ཐོད་པ་དེ་དང་པོ་དེ་གི་ཐོད་པ་གཡོན་འོག་མ་དེ་གི་ཁ་ཊྭཱཾ་ཡིན་ས་རེད། ད་དེ་ཕན་ན་སྲས་པོ་འདུག་གཞུང་ན་ལ། དེ་ནས་གསང་གནས་ཆོས་འབྱུང་གྲུ་གསུམ་མཐིང་ནག་དཀྱིལ་དུ། ཁམས་ལས་མཁའ་ཁམས་རྣམ་པར་དག་པ་ནམ་མཁའི་ཁམས་རྣམ་པར་དག་པ་ཟེར་རེད། ད་དེ་ལ་དེ་ནི་པདྨའི་དྲ་བ་ཟེར། པདྨའི་དྲ་བ་དེ་དེ་ནི་རིགས་ཐམས་ཅད་སྤྲོ་ཞིང་སྤྲོ་བསྡུ་བྱེད་པ་ཡིན་དུས་དེ་ནི་པདྨའི་དྲ་བ་ཟེར། རྒྱུད་གཞན་ལ་དབྱིངས་ཕྱུག་མ་ཞེས་གྲགས་ལ། ཞལ་གསུམ་ཕྱག་དྲུག་ཚིག་ཟིན་ལྟར། ད་ང་རང་ཚོ་བདེ་མཆོག་འདོན་པ་གསུང་ཡག་དེ་ན་ལ་དེ་ནི་ཚིག་ཟིན་ལྟར་གསུངས་ཏེ་དེ་ན་གཟིགས་ན་དེ་ནི་ཞལ་གསུམ་ཕྱག་དྲུག་གི་གཡས་གསུམ་ལྕགས་ཀྱུ་གྲི་གུག་ཚངས་མགོ་ཟེར། ཚངས་པའི་མགོ་ཟེར། ཚངས་པའི་མགོ་དེ་ལ་དེ་ནི་རལ་པ་ནི་བཟུང་བསྡད་པ། མགོ་བཞི་ཡོད་པ་གདོང་པ་བཞི་ཡོད་པ་ཅིག་དགོས་རེད། ཚངས་པའི་མགོ་དེ། ཚངས་པ་གདོང་བཞི་ཟེར། མི་མགོ་གཅིག་བཟུང་བསྡད་པ་མ་རེད། དེ་རེད། ཚངས་མགོ་ཟེར། གཡོན་གསུམ། ཐོད་པ། ཁ་ཊྭཱཾ། ཞགས་པ་འཛིན་པ། ལྔ་ཀ་ལའང་གཅེར་མོ། སྐྲ་གྲོལ་བ། སྤྱན་གསུམ་མ། ཕྱག་རྒྱ་ལྔས་སྤྲས་པ། ད་ཕྱག་རྒྱ་ལྔ་མང་པོ་དེ་འོག་ནས་སྡེབ་ལ་ཕྱག་རྒྱ་ལྔ་དེ་བཤད་འོང་ནས། གཡས་བརྐྱང་བའི་སྟབས་ཀྱིས། རང་རང་གི་འབྱུང་བའི་དཀྱིལ་འཁོར་དུ་བཞུགས་པའོ་གསུངས། ད་ད་རེས་འབྱུང་བའི་དཀྱིལ་འཁོར་དག་གི་ས་ཁམས་ཆུ་ཁམས་རེ་རེ་བཞིན་དུ་འབྱུང་བཞི་དེ་བཤད་སོང་ང་། དེ་རེད། ད་དེ་ལ་དེ་ནི། འབྱུང་བཞིའི་དཀྱིལ་འཁོར་དུ་བཞུགས་པའོ། ད། དེ་ལྟར་དུ་དེ་ནི་ཕུང་ཁམས་སྐྱེ་མཆེད་ཀྱི་ལྷ་ཐམས་ཅད་དེ་ནི་ད་འདི་ན་ངས་གསལ་པོ་བརྒྱབ་ཤག་དེ་མིན་ནམ་རྒྱུན་འདི་འདྲའི་ཡི་གེ་ཐོག་མི་འདུག་ད་མེད་པ། བར་ཁྱེད་ཚོ་ཉམས་འགྲོ་རེད་བསམ། ལྷ་ཐམས་ཅད་དེ་ནི་མཐེ་བོང་ཙམ་ལ་སྒོམ་དགོས་རེད་གསུངས་རེད། དེ་ཕུང་ཁམས་སྐྱེ་མཆེད་ལྷ་ཐམས་ཅད། དེའི་ནང་དུ་དེ་ནི་མེ་ལོང་ནང་གི་ད་གཟུགས་བརྙན་ཤར་བ་ལྟར་དུ་དེ་ནི་དེ་འདྲའི་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་ལྷ་དེ་ལ་མཐེ་བོང་ཙམ་པ་ཅིག་དེ་ནས་ཕྱག་རྒྱ་ལྔ་རྫོགས་ཀྱི་དེ། ད་འདི་ནང་དེ་ནི་ཡུམ་ལྔ་ལ་ནོར་བུ་རྣ་ཆ་མགུལ་ཆུ་གདུབ་ཟེར། དེ་ནི་གཙུག་ཏོར་ལ་ནོར་བུ། དེ་ནི་རྣ་ཆ། མགུལ་རྒྱན། དེ་ནི་གདུབ་ཀོ་དེ་གསུམ། འཁོར་ལོ་རྣམས་ཕྱག་རྒྱ་ལྔ། འཁོར་ལོ་རྣམས་ལ་ཕྱག་རྒྱ་ལྔ་ཞེས་རྒྱུད་ལས་གསུངས་སོ་ཟེར། ད་འདིའི་སྐབས་སུ་དེ་རེད། ད་དེ་ལྟར་ན་དེ་ནི་ད་ད་ལྟ་དེ་ལྟ་བུ་སྒོམ་འོང་དུས། དེ་ནས་ཕུང་ཁམས་སོགས་དེ་ནི་ཀུན་རྫོབ་སྒྱུ་མ་ལྟར་དག་འོང་དུས། དེ་དོན་དམ་པ་སྐྱེ་མེད་དུ་དག་པས་ན། དེ་ནི་ད་ཐམས་ཅད་ཧེ་རུ་ཀ་ཡི་ངོ་བོར་དག་དགོས་ས་རེད། དེ་ནི་བསྐྱེད་རིམ་སྐབས་སུ་ག་རེ་ཟེར་དགོས་རེད། གཟུགས་སུ་དག་པ། གཟུགས་སུ་དག་པའི་རྣམ་རོལ་དུ་འཆར་འོང་དུས། དེའི་ཀུན་ནས་བསླངས་པའི་དེ་ནི་མཆོད་པ་ཟེར་ཡོང་ན་སྤྲོ་བསྡུ་ཐམས་ཅད་མཆོད་པ་ཕུན་སུམ་དུ་འགྱུར་རུང་ཆོས་རེད། དག་པའི་མཆོད་པ། རྫོགས་རིམ་སྐབས་སུ་དེ་ནི་རྗེས་ཐོབ་ཀྱི་གང་ཤར་ལྷ་དང་ལྷ་མོའི་རྣམ་པར་རོལ་པར་འཆར་འོང་དུས། མཉམ་བཞག་ཏུ་དེ་ཐམས་ཅད་བདེ་སྟོང་ཡེ་ཤེས་གཅིག་གི་ངོ་བོར་བསྡོམས་པས་ན། དེ་ནི་རྫོགས་རིམ་མམ་གྲོལ་ལམ་རྒྱུད་ལ་སྐྱེ་བའི་དེ་ནི་དགེ་རྩ་སྨིན་བྱེད་དུ་འགྲོ་བཞིན་ཡོད་རེད། དེ་རེད། ད་འབྲས་བུ་སངས་རྒྱས་སྐབས་སུ་དེ་ནི་ཕུང་པོ་སོགས་རིགས་ལྔ་ཡབ་ཡུམ་སོགས་སྒྲུབ་པའི་ནུས་པ་ཁྱད་པར་ཅན་ཡོད་པ་ཡིན་ཞེས་དེ་ནི་ བདེ་མཆོག་ད་གསང་རྫོགས་སྒོམ་བྱེད་ལྡེ་མིག་ཟེར་རྒྱུ་དེ་ལ་སོགས་པ་དང་། གཞན་ཡང་བདེ་མཆོག་མན་ངག་གི་གནད་ནང་ནས་གསུངས་ཡོད་པ་འདྲ་བ་དེ་རེད། དེ་ནས་དེ་ཐམས་ཅད་ད་དགོས་པ་ནི། དེ་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རང་བཞིན་དུ་ཤེས་པས་ཐ་མལ་དུ་འཛིན་པ་དག་ཚོགས་གསོག་པའི་རྟེན་ཁྱད་པར་དུ་འགྱུར། དེ་ཡང་མེད་པ་ཚོལ་བ་མ་ཡིན་ཏེ། ཡོད་པ་ངོ་ཤེས་པ་ལྷ་ཉེ་བར་མཆོད་པར་འགྱུར་རོ། དེ་ཐམས་ཅད་དེ་ནི་ད་མེད་པ་ལ་ཅིག་གསར་དུ་ཚོལ་བསྡད་པ་མ་རེད། ཡོད་པ་ངོ་ཤེས་པ་ལྷ་ཉེ་བར་བསྙེན་པར་འགྲུབ་པ་རེད། ངེས་འཇུག་ལས། དེ་ལྟར་ཕུང་པོ་ཁམས་རྣམས་དང་། སྐྱེ་མཆེད་རྣམས་ནི་རྣམ་འགྱུར་བས། ཐ་མལ་དངོས་པོའི་རང་བཞིན་ནི། ཡོངས་སུ་དག་པ་ཤེས་པར་བྱ། ཐ་མལ་ཆོས་སྐུ་ཡོངས་དག་སྟེ། བདག་གིས་ཡོངས་སུ་དག་པར་སྣང་། ཟེར་གསུངས་པ་ལྟར་དུ། དེ་ལྟར་དེ་ནི་ཕུང་ཁམས་སྐྱེ་མཆེད་ཐམས་ཅད་གདོད་ནས་མ་སྐྱེས་པ་དེ་བཞིན་ཉིད་ཀྱི་དག་པ་ཡིན་པ་རེད། སྣང་ཙམ་དུ་དེ་ནི་གདངས་འགག་པ་མེད་པ། ཞལ་ཕྱག་གི་རྣམ་པ་ཐམས་ཅད་སྣང་བ་ནི་དེ་ནི་ལྷ་སོ་སོའི་དག་པ་ཡིན་པ་རེད། ད་དེ་ནི་ཞལ་ཕྱག་གི་རྣམ་པར་སྣང་བ་དེ་ཡང་སྤྲོས་བྲལ་རང་རིག་པའི་ངོ་བོ་ཉིད་ཡིན་ཏེ། དེ་ནི་རྩ་རྒྱུད་ནང་ལ་རང་གི་བདག་ཉིད་དག་པ་ཉིད། དག་པ་གཞན་གྱི་རྣམ་འགྱུར་མིན་གསུངས་པ་དེ་ལྟར་དུ། དེ་ནི་ད་ངོ་བོ་དེ་ག་རེ་ཟེར་དགོས་ཤེས་ལབ་ན། རང་བཞིན་གྱིས་རྣམ་པར་དག་པའི་ཐོག་ལ་ད་དེ་ཅི་ཡོང་ཤེས། ཡིན་དུས་ང་རང་ཚོ་ད་ཡིད་བཞིན་ཚོ་འགྲེལ་པ་ནང་ལ་གསུངས་འདུག་བ། གཅིག་པ་གཅིག་རྐྱང་། ནང་ཟབ་མོ་ལུས་ཀྱི་དཀྱིལ་འཁོར་དེ་སྤྱན་གཟིགས་སུ་གྲུབ་པའི་རྒྱུ། ལུས་ཀྱི་དཀྱིལ་འཁོར་འདི་སྤྱན་གཟིགས་སུ་གྲུབ་པའི་རྒྱུ། ཕུང་པོ། ཁམས། སྐྱེ་མཆེད་དུ་ཚོགས་འོང་དུས། དེ་ཚོགས་འོང་ཞིང་དེ་རྩ་ཁམས་ཀྱི་གོང་བུ་ལ་དེ་ནི་ལྷ་ཡི་བདག་ཉིད་གཟུགས་ལས་འདས་པ་ཡོད་དེ། རྩ་ཁམས་ཀྱི་གོང་བུ་ནང་ལ་ལྷ་ཡི་རང་བཞིན་གཟུགས་ལས་འདས་པ་ཡོད་པ་རེད། དེ་ལྟར་དེ་ནི་རྡོ་རྗེའི་ལུས་གྲུབ་པ་ཙམ་ནི་རང་བཞིན་གྱིས་དེ་ལྟར་རྣམ་པར་དག་རེད། དེ་སྒྱུ་མ་ཙམ་དུ་མཐོང་བ་ནི་དེ་ཁོ་ན་ཉིད་ལ་དེ་ནི་དམིགས་ཡོང་དུས་དམིགས་ཤིང་ཁ་ནང་དུ་བལྟས་ནས་ཁ་ནང་དུ་རྣམ་འགྱུར་གཙོ་ཆེ་བས་འབྲས་བུ་མྱུར་རེད། ཁ་ཕྱི་ལ་བལྟས་ནས་དེ་ནི་བུ་སྤྱི་ཚོགས་ཀྱི་བགྱིས་པ་དང་དེ་འདྲས་ཟིན་གཏན་ཚིགས་དེ་རྒྱུ་མེད་པ་རེད། ད་འདིའི་སྐབས་སུ་ཁ་ནང་ལ་བལྟ་ཞིང་བསམ་བློ་གཏོང་དགོས་ཡ་དེ་འདྲས་ཆགས་འོང་གི་རེད་ཟེར། སྡོམ་འབྱུང་ལས། དེ་ནི་བདེ་མཆོག་སྡོམ་འབྱུང་ཟེར་གྱི་དེའི་ནང་ན་དེ་ནི་རྩ་ནི་དེ་དག་ཐམས་ཅད་ནི། ལུས་ནི་དགེ་བར་བྱེད་པ་སྟེ། དེ་ཡི་ཚོགས་ལས་ཡང་དག་འབྱུང་། གོང་བུ་ལྷ་ཡི་བདག་ཉིད་དོ། གཟུགས་ལས་འདས་པ་གོང་བུར་འགྱུར་ཟེར་དུས་དེ་ནི་ལྷ་ཡི་བདག་ཉིད་གཟུགས་ལས་འདས་པ། དེ་ནི་ད་དེ་འདྲའི་གི་རྡོ་རྗེའི་ལུས་ལ་རང་བཞིན་དུ་ཡོད་ཡོད་པ་རེད་ཟེར། ད་དེ་ད་ཡོངས་གྲུབ་ཟེར་གྱི་དེ་འདྲ་བོ་ད་བཤད་ཡོང་གི། དྲིལ་བུ་པས། འགྲོ་བ་འདི་དག་རང་བཞིན་གྱིས། གྲུབ་པའི་དཀྱིལ་འཁོར་གཉིས་མེད་པའོ་གསུངས། ད་དེ་རེད། ད་དེ་ཡིན་དུས། དེ་ཡིན་དུས། ད་དེ་ལ་ང་རང་གིས་ད་ཁ་ཚོན་བསམ་བྱུང་། ད་ལྟ་དེ་འདྲའི་བཤད་ཡོང་དུས་གཟུགས་ལས་འདས་པ་གི་ལྷ་འོ་ཟེར་ངེས་བཟུང་རེད། ཁ་རྩང་རྩ་རྩེ་མོ་གསུམ་ཚོགས་དུས་མཐོང་བ་མེད་པའི་རྩ་ཟེར་ངེས་བཟུང་རེད། དེ་དེ་འདྲའི་བཤད་ཡོང་དུས་མི་མཐོང་བའི་རྩ་རེད་ག་ན། མ་མཐོང་ན་རྩ་མེད་པ་ཐལ་ཟེར་ངེས་བཟུང་རེད། ད་དེ་འདྲའི་ཟེར་བཤད་ན་བཤད་ཡོང་རྒྱུ་ཡོད་ས་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ནས་ད་ངས་ང་རང་གི་ལྟ་སྟངས་ཀྱི་དངོས་ཡོད་གནས་ཚུལ་ཐ་མལ་པའི་ལྟ་སྟངས་ཀྱི་བཤད་ཡོང་རེད། ད་ལྟ་འདི་བཤད་ཡོང་དུས་ལྷ་སྔགས་ཡེ་ཤེས་ཀྱི་རོལ་པའི་ལྟ་སྟངས་ཀྱི་སེམས་མཁན་གྱི་སེམས། བཤད་མཁན་གྱི་དེ་ལྟ་བུ་བཤད་ཀྱི་ཡོད་པའི་ཁུལ་གྱིས་གོ། ད་ཐ་མལ་པའི་ལྟ་སྟངས་བཤད་ཡོང་དུས་ང་རང་ཚོ་དེ་ནི་ཚན་རིག་པ་ཐམས་ཅད་ཀྱི་ན་ཚ་ཚོར་བ་ཚོར་སྐྱེད་འདི་རྩ་རེད་མ་གཏོགས་ཤེས་པ་མ་རེད་ཟེར་བཤད་ཡོང་འདུག་བ། དེའི་རྩ་དེ་ཡང་མཐོང་རྒྱུ་ཡོད་པ་མ་རེད། ག་རེ་ཟེར་ག་རེ་ག་ནད་ལ་ཡོད་ཚོད་ཅིག་ཚོར་འདུག་བ། དབྱིན་ཇི་སྐད་ལ། ད་རྒྱ་མི་སྐད་ལ་神经ཟེར། ད་རྩ་དེ་神经ཟེར་དུས་神ཟེར་དུས་ལྷ་ཟེར་རེད། 经ཟེར་དུས་དེ་ཕར་ཚུར་འགྲོ་ས་དེ་རིག་རྒྱུ་མ་ཡིན་རེད། ད་དེ་ཚོར་བ་ཅི་ད་དེ་ད་དེ་ཞལ་ཕབ་ནས་མཐོང་རྒྱུ་ཡོད་དུས་ཚོར་མི་ཤི་ཚར་དུས་རོ་ཚོར་ཤ། རོ་བཤས་ཚར་དུས་རྩ་ཐམས་ཅད་དེ་རིག་ཅིག་ཡོད་དུས་དེ་ནི་དཔེ་ཕྲ་བོ་ཅིག་སྐུད་པ་འདྲ་བོ་ཅིག་དེ་ཡིན་རྒྱུ་ཀླད་པ་འདྲ་བོ་ཅིག་ད་དེ་རུ་ཡོད་ས་རེད། ད་དེ་ལ་དེ་ནི་ཁོ་ཚོ་གི་ བལྟ་འོང་དུས་གློག་བལྟ་འོང་ཐོག་འོང་དུས་སྦིར་སྦིར་དུ་སྦིར་འོང་ནས་དེ་འདྲ་བོ་བྱས་ཏེ། ཨོ་ད་ཚོར་བ་བྱེད་འདུག་ཀྱི་རྩ་རེད། དེ་དངོས་གནས་རྩ་ལྟ་བུར་མ་ད་ལྟ་ང་ཚོས་བལྟས་ན་མཐོང་རྒྱུ་ཡང་ཤོད་མ་རེད། སྤྱིར་བཏང་ད་མཐོང་བ་མེད་པའི་གཟུགས་མེད་པ་དེ་ཙམ་གྱིས་ད་ད་ལྟ་དེ་ག་རེད། ད་ཡང་མི་གཅིག་སྙིང་ནས་རྩ་ཆད་སོང་བ་རེད། སྙིང་གི་རྩ་ཆད་སོང་དུས་དེ་ནི་ཁོ་རང་གི་འདོན་པ་དང་གསོལ་བ་བཏབ་སྟེ་དེ་དངོས་ཡོད་རེད་ཐེ་བས་ནི། དེ་རྩ་དེ་བརྟག་དཔྱད་བྱས་འོང་དུས་རྩ་གཅིག་ཆད་ད་དེ་རྩ་གཅིག་ཚུར་སྐྱེས་ནས་དེ་ལས་ཁྲག་ས་ཆ་མཐུད་ད་ད་བཤགས་རྒྱུ་དགོས་མི་གདའ་ཟེར་རེད། འོ་དེ་མེད་པ་ལ་གནད་དུ་བསྣུན་ཡོང་དུས་དེ་ནི་གསར་པ་སྐྱེ་སྲིད་ཡོད་ས་རེད། ཤིང་ཡལ་ག་བཅུག་ཡོད་དུས་ལ་ཡལ་ག་གཞན་པ་སྐྱེ་སྲིད་འདུག་བ། ང་རང་ཚོ་ག་ཚོད་ད་ཁྱེད་རྣམ་པ་ཤ་ཤིག་རྒྱག་འདུག་དུས་ན་སྡིག་འདུག་བ་འོང་འདུག་ཅི་དེ་གར་ཟེར། ད་ད་ལྟ་ང་ལ་འདྲི་ཅི་ཅི་རེ་ག་ག་ཡང་ཡོད་མ་རེད་ད། ད་ངས་ཀྱི་རྒྱན་བཟང་ག་ས་ག་ལ་སྡིག་འདུག་བ་ཚུར་གཏོང་ཐུབ་འོང་འདུག་བ། རྡོ་རྗེའི་ལུས་ལ་གནད་དུ་བསྣུན་ཡོང་དུས་གཞི་རང་ལ་ཡོད་པ་དེ་དེ་ནི་ཚུར་གཅིག་ཏུ་སྒྲིལ་ཡོང་ན་དངོས་པོ་མཐོང་རྒྱུ་ཡོད་པ་ཡོང་གི་རེད། དཔེ་དེ་ལྟར་དུ་ད་ལྟ་དེ་མཐོང་བ་མེད་པའི་རྩ་དེ་ཡང་རྟེན་དང་བརྟེན་པའི་ཚུལ་དུ་གནས་བསྡད་པ་ཅིག་རང་བཞིན་གྱིས་རེད་དོ་ཞེས། རྫོགས་ཆེན་བཤད་ཡོང་དུས་ད་ལྟ་བའི་ད་སྒྲོན་མ་དྲུག་སྒྲོན་དྲུག་བཤད་ཡོང་དུས་དེ་ནི་ད་ཐོད་རྒལ་བལྟ་ཡོང་དུས་འོད་རྩ་ཟེར་ན་ད་ཡང་དེ་ལ་བཤད་སྟངས་འདྲ་མི་འདྲ་རེད། ད་དེ་ཡིན་དུས་དེང་སང་ད་ཁྱེད་ཚོ་གི་རྫོགས་ཆེན་དེ་དཔེར་ན་ཆ་བཞག་ན་ཐོད་རྒལ་གྱི་དེ་ནི་འཆར་ལམ་གྱི་དེ་དེང་སང་ཁས་ལེན་ཡོད་མ་གཏོགས་སྔ་མོ་འཇའ་ལུས་ཡང་ཁས་ལེན་གྱི་མ་རེད། ཁ་ཅིག་དེ་ནི་འཇའ་ལུས་ཁས་མ་ལེན་ཚར་བའི་གཞུག་གུ་ལ་ཐོད་རྒལ་ག་བ་ཁས་ལེན་མི་རྟག་ཉི་མ་ལྟ་བུ་ལོག་རེད་ཟེར་གྱི་རེད། གཞོན་ནུ་བུམ་སྐུ་ཚོ་བཤད་འོང་དུས་གཞོན་ནུ་བུམ་སྐུ་ཚོ་སྐུ་གཟུགས་ཟེར་མ་རེད། ད་དེ་གཞི་ནས་ཀུན་བཟང་ཁྱད་ཆོས་དྲུག་ལྡན་དེ་དང་པོ་ཡེ་ཐོག་དང་པོའི་སངས་མ་རྒྱས་པའི་བར་དུ་བཤད་འོང་དུས་སྐབས་ལ་འོ་དེ་གཞོན་ནུ་བུམ་སྐུ་ཞིག་པོ་ཐོ་བ་ཟེར་ཙམ་བཞག་དེ་འདྲའི་འོ་རི་གསུང་གི་འདུག་ང་མ་འཁྲིད་ཡོང་དུས། ད་དཔེ་དེ་ལྟར་དུ་ང་རང་ཚོ་འཛམ་བུ་གླིང་རིལ་རིལ་བཤད་རེད་ཅེས་བཤད་འོང་དུས་ཐོག་མར་དགེ་འདུན་ཆོས་འཕེལ་གྱིས་དེ་གསུངས་འོང་དུས་ལ་དགེ་བཤེས་ཤེས་རབ་རྒྱ་མཚོ་གིས་རིལ་རིལ་ག་བ་དུ་གཏོང་ཤོག་དེ་ངས་མེད་ལེབ་ལེབ་ཅིག་བསྙགས་ཡོད་པ་ཡིན་གསུངས་པ་རེད་བ། ད་རྗེས་ནས་དེ་ནི་ཁོང་རང་གིས་ཁས་བླངས་པ་རེད་བ་དངོས་ཡོད། ད་དཔེ་དེ་ལྟར་དུ་སྔ་མོ་ཁས་ལེན་གྱི་མ་རེད། དེ་ནི་དུས་འཁོར་བོད་དུ་འབྱོར་ནས་བཟུང་སྟེ་དེ་ནི་ཁས་ལེན་ཡོང་ཞིག་རེད། ག་རེ་ཟེར་ན་དུས་འཁོར་ལ་སྦྱོར་དྲུག་གི་ནང་དུ་ད་ལྟ་ཐོད་རྒལ་ནང་བཞིན་དུ། དེ་ནི་མིག་གི་ད་མིག་རང་ཤ་ཡི་མིག་དེར་རྫོགས་གི་མ་རེད། ང་ཚོ་མིག་དེ་ལ་འོད་རྩ་ད་ཐོད་རྒལ་ཁོ་རང་འགྲོ་སྟངས་ཤེས་ཡོད་རེད། ཡིན་ནའང་ད་དེ་ལྟ་འོང་དུས་དུས་འཁོར་སྦྱོར་དྲུག་ནང་ལ་དེ་ནི་མུན་པ་མཚམས་དང་དེ་ལ་སོགས་པ་ལ་ད་སྦྱོར་དྲུག་ལྟ་འོང་ནི་ཁོ་རེ་ཁཱ་ནག་པོ་དང་ད་དེ་ལ་སོགས་པ་ཡང་ཧ་ལམ་སྦྱོར་དྲུག་ནང་མཐོང་རྒྱུ་ཡོད་པ་ད་དེ་འདྲས་མང་པོ་ཤེས་ཡོང་། ད་སྤྱིར་བཏང་སྦྱོར་དྲུག་ཟེར་རྒྱུ་དེ་དུས་འཁོར་གཅིག་པོ་མ་རེད། ད་དུས་ཀྱི་འཁོར་ལོ་སྦྱོར་དྲུག་ཟེར་དེ་དེ་མཚན་ཉིད་ཆེན་པོ་བྱས་ཏེ་དུས་འཁོར་དེ་གཉིས་མེད་ཀྱི་ཡོད་ཚུལ་ད་རེད་ཡ་རེད་དེ་འདྲ་བཤད་འོང་དུས། སྦྱོར་དྲུག་དེ་བདེ་མཆོག་ལ་ཡོད་པ་རེད། ག་རེ་ཟེར་ན་རྒ་ལོ་ཙཱའི་སྦྱོར་དྲུག་ཟེར་དུས་དངོས་གནས་པའི་དུས་འཁོར་རེད། དེ་ནི་དཔེ་མི་སྲིད་པའི་གཅིག་པ་གཅིག་རྐྱང་ཟབ་པོ་ཡོད་རེད། དུས་འཁོར་དེ་དུས་འཁོར་སའི་སྦྱོར་དྲུག་དེ་ཡང་རྫོགས་རིམ་ཚང་མ་ལ་ཁྱབ་གཞི་དུ་འགྲོ་ཤོས་རེད། འོ་དེ་རེད། ཆོས་དྲུག་དེ་ཡང་ང་གིས་ད་ལྟ་ཕག་མོ་ལ་སྦྱར་བསྡད་ནས་མ་གཏོགས་པས་ད་ལྟ་རྒྱུད་སྡེ་རྡོ་རྗེ་གདན་བཞི་དང་ད་ལྟ་དགྱེས་རྡོར་ལ་སོགས་པ་རྒྱུད་སྡེ་གཞན་པ་ལ་ཡང་རྫོགས་རིམ་ཁྱབ་གཞི་དུ་གླེང་ཡོང་ཤོས་རེད། དེ་ལ་ཏོག་ཙམ་ཁྱད་ཆོས་མ་འདྲ་བ་མ་འདྲ་བ་གླེང་ཡོང་ཤོས་རེད་མ་གཏོགས་དེ་འདྲ་རེད། དེ་ཡིན་དུས་མེད་པ་ཙམ་གྱིས་དེ་ནི་ད་ཁོ་ཁྱེད་ཚོ་གིས་ད་ཡོད་ས་མ་རེད། དེ་ཁོ་ད་ཚོ་མཐོང་ཡ་མེད་པ་ལ་མཐོང་བ་དབང་པོ་ཡོད་ལ་མེད་པ་ཅིག་བཤད་འདུག་ད་དེ་འདྲའི་ཡིན་ས་མ་རེད། ད་དེ་གནད་དུ་བསྣུན་ཡོང་དུས་དེའི་དོན་གཅིག་དེའི་དོན་གཅིག་ནི་འབྲས་བུ་ད་འཇའ་ལུས་ལ་ཐེབས་པ་མང་པོ་ཕེབས་ཡོད་རེད། ང་རང་ཚོ་ཡིན་ན་ད་སྔོན་མ་གྲུབ་ཐོབ་འཇའ་ལུས་ཕེབས་པ་ད་བཀའ་བརྒྱུད་པ་ལ་ཆ་བཞག་ན་མང་པོ་སོང་བ་རེད། དཔེར་ན་ད་རས་ཆུང་པ་ད་དེ་ག་ནང་བཞིན་མི་ལ་རྣམ་ཐར་དུས་ལ་མི་ལ་སློབ་མ་ལ་ག་ཚད་ག་ཚད་ད་དེ་འདྲ་མང་པོ་རེད། འོ་ད་དེ་ཡིན་དུས། དེ་ནས་དེ་དངོས་པོ་དེ་དེ་འདྲ་བྱས་ནས་མེད་པ་ཙམ་གྱིས་ཡིན་ས་མ་རེད། ད་དེ་ངས་ད་ར་ཡི་གཞུག་ཏུ་འཁྲུལ་སོང་བ་རེད། ད་ད་ལྟ་ག་རེ་ཟེར་ན་ང་རང་ཚོ་སྔ་མོ་དེ་ནི་བླ་མ་ལ་དད་པ་དང་མོས་གུས་དང་དག་སྣང་གི་སྒོ་ནས་བཤད། དེ་ལ་ཡིད་ཆེས་གསུམ་ལྡན་ཟེར་ནས་ཁ་སང་དང་པོ་བཤད་བཤད་པ་ལྟར་དུ་བྱས། དེ་ནི་དེ་སྒོམ། སྒོམ་གནད་དུ་བསྣུན་ནས་རྒྱུད་ལ་སྦྱར་འོང་དུས་འབྲས་བུ་ཐོན་ཡོང་རེད། ད་འདི་དུས་སུ་ང་རང་ཚོ་རྟོག་འཇུག་མང་པོ་བྱས། དེ་ནི་དེ་བྱས་འོང་དུས་དེ་ནི་རྩོད་པ་མང་པོ་དེ་བྱས་འོང་དུས་དེ་འགྲེལ་བཤད་དེ་ཕར་ཅིག་ཧ་ལམ་ཧ་ལམ་ཡག་པོ་རྒྱག་མ་རུང་ན་དེ་ཡ་ཡིན་འདི་ཡ་ཡིན་བསམ་དུས་དེ་ནི་ཐེ་ཚོམ་དེ་སྐྱེས་པས་ ཆོས་ཁོ་རང་ཡོང་ཐུབ་པ་མ་རེད། ཁྱེད་ཚོ་གི་ཇི་ལྟ་བ་འོང་ཐུབ་གི་མ་རེད། དཔེར་ན་ང་རང་ཚོ་ད་ལྟ་ད་ཚད་མ་རིག་པ་དེ་དེ་གི་དུས་ཚོད་ཕྱོགས་ཀྱི་གླང་པོ་དེ་ཆོས་ཀྱི་གྲགས་པའི་བཀའ་དྲིན་གསུངས་ཡོད་རེད་བ། བཅོམ་ལྡན་འདས་ཀྱིས་ཚད་མ་རིག་པ་གསུངས་འོང་འགྲོ་ངས་མི་ཤེས་ཏེ། དེ་ག་ཚ་ཅིག་ཚད་མ་རིག་པ་གསུངས་ཨ་ཡོད་ན་བཅོམ་ལྡན་འདས་ད་ཕར་ཐར་དེ་གའི་ཁྱབ་ཡིན་ཞིག་དེ་གའི་ཞེ་དྲག་གི་འབུམ་འདྲ་ཅིག་གི་ཀློག་འོང་དུས་ད་ངས་འབུམ་འདྲ་ཅིག་གི་བལྟས་ཚེ་ཀློག་མྱོང་རེད་པ་ཡིན་ཤེས་མ་རེད། དེ་གའི་ཀློག་འོང་དུས་ན་མཐར་ཁྱབ་ཞེ་དྲག་མི་བདེ་ངེས་སོར་ཆགས། ད་ང་རང་ཚོ་སངས་རྒྱས་དངོས་གནས་སངས་རྒྱས་ཡིན་ཟེར་དེ་གསུངས་ཏེ་དེ་སངས་རྒྱས་ལྷག་ཙམ་ཡིན་ཟེར་དཔང་པོ་ཟེར་ཞོག་འགྲོ་ལས་མ་གཏོགས། ད་སངས་རྒྱས་ཁོ་རང་གི་གསུང་ལ་ཚིག་ཟིན་གྱི་འགའ་ཅིག་གྱུར་སངས་རྒྱས་ལ་མཁས་ས་དུས་མཚན་གཏོང་སྲིད་ཀྱི་རེད། དེ་འདྲའི་རེད། ཁོས་ཚིག་ཁོ་ལ་པ་ཏག་ཞིར་མཛད་བསྡད་ན་ང་དེ་འདྲ་རེད། དེ་ཡིན་དུས་ང་རང་ཚོ་འདིའི་ཤེས་རྒྱུད་དེ་ཤེས་འོང་ནི་སྐབས་སུ་ངེས་པར་དུ་དེ་ནི་སྒྲུབ་བརྒྱུད་གོང་མ་རྣམས་ཀྱི་ཕྱག་ལེན་བསྟར་བའི་ཡི་དམ་དེ་རེད། དེའི་དེ་ནི་སྒོམ་ཚུལ་འདི་འདྲའི་གི་རྡོ་རྗེ་ལུས་ལ་ཚང་འོས་ས་རེད། དེ་སྒོམ་དགོས་ད་བསམ་པའི་དེ་ནི་ཡིད་ཆེས་སུམ་ལྡན་གྱི་ཐོག་ནས་གཟིགས་ན་དེ་ནི་དུང་ཚོར་ཁ་ནང་ལ་བསྐོར་ན་དེ་ནི་སྒྲུབ་བརྒྱུད་གོང་མ་རྣམས་ཀྱི་ལམ་འདི་ཡི་སྒོ་ནས་གྲོལ་བ་ཐོབ་འོང་དུས་ད་ལྟ་ད་དེ་འདྲ་མ་ཚོར་དུ་ངས་དེ་རྗེས་ཟློས་ཤིག་བཏགས་འདོད་རེད་མ་གཏོགས་ངས་གསར་བཟོ་བཟོས་བཞག་ལ་ཞེ་དྲག་བྱེད་འོས་ཀྱི་མ་འདུག་དེ་ཡིན་དུས་དེ་ལ་ཡིད་ཆེས་དང་ལྡན་པའི་ཐོག་ནས་དེ་ནི་བཙན་རྒྱུ་དེ་སོ་སོའི་རྒྱུད་ལ་དཔེ་ག་རེ་ཟེར་དགོས་རུང་འབྱོར་ལས་དེ་ཡག་པོ་ཡོད་ས་རེད། ད་དེ་ངས་དེ་ག་ཚ་བསམ་ཚོར་ཡིན་སོང་། དེ་ནས་ད་ད་ལྟ་དེ་རེད། ད་ཧེ་རུ་ཀ་ཞེས་བརྗོད་ནི་ཕག་མོ་མངོན་བྱུང་གི་རྒྱུད་ལས་བྱུང་བའི་ཨོཾ་པྲ་ཏཱི་ཏ་པཱ་རི་ཤུདྡྷ་སརྦ་དྷརྨ་པཱ་རི་ཤུདྡྷོ་ཧཾ་ཟེར། ད་དེ་ངས་ནམ་རྒྱུན་རི་ཁྲིད་པའི་ནང་ལ་ཁྲིད་པའི་འགྲེལ་པའི་ནང་ལ་དེ་ནི་སྔགས་དེ་རེ་རེ་བཞིན་དུ་འགྲེལ་གནང་གི་འདུག་བ། ངས་འདིར་དེ་ནི་ཞེ་དྲག་དེ་ཡིག་ཚོགས་ངལ་བ་དབང་གིས་མ་བྲིས་ཏེ། དེ་ནི་པྲ་ཏཱི་ཏ་པཱ་རི་ཟེར་དུས་རང་བཞིན་གྱིས་ཡོངས་སུ་དག་པ་ཟེར། ད་སརྦ་དྷརྨ་ཟེར་དུས་ཆོས་ཐམས་ཅད་ཟེར། པཱ་རི་ཤུདྡྷོ་ཟེར་རང་བཞིན་གྱིས། ད་ཡོངས་སུ་དག་པ་ངའོ་ཟེར་གྱི་དེ་ལ་དེ་ནི་ཨེ་རི་ཨ་ཐུང་དང་ཧཾ་གཉིས་མ་མི་འདུག་བ། ད་དེ་གི་ཡོངས་སུ་དག་པ་ངའོ་ཟེར་ཡོད་ས་རེད། དེ་རེད། ད་དེ་ལ་དེ་ནི་ཞེས་པས་ཕུང་ཁམས་སྐྱེ་མཆེད་རང་བཞིན་གྱིས་ཡོངས་སུ་དག་པ། ཆོས་ཐམས་ཅད་སྟོང་གསལ་རིག་པའི་སྙིང་པོ་ཧེ་རུ་ཀ་ཡི་ང་རྒྱལ་དང་ལྡན་པས། དེ་ནི་ང་རྒྱལ་དང་ལྡན་པས་པད་སྐོར་འཁྱུད་རྒྱ་བྱའོ། ད་དེ་རེད། ད་དེ་ལ་དེ་ནི་ཨོཾ་པྲ་ཏཱི་ཏ་པཱ་རི་ཤུདྡྷ་སརྦ་དྷརྨ་པཱ་རི་ཤུདྡྷོ་ཧཾ་ཟེར་ནས་ད་འཁྱུད་རྒྱ་ཟེར་འདི་ལ་ཟེར་ཡོད་ས་རེད། ད་འཁྱུད་རྒྱ་བྱའོ་ཟེར། ད་དེ་ག་རེ་རེད་ཟེར་ན་དེ་ནི་ང་མིག་རེ་མིག་སྐྱག་ཅིག་མིག་གི་ལ་ཡོང་དུས་དེ་མི་རེག་མི་འགྲོ། དེ་ནི་ད་དེ་དེ་ནི་ལྷ་ཡི་ག་རེ་ཟེར་དགོས་རེད། འཁྱུད་རྒྱ་ཟེར་རྒྱུ་དེ་ནི་དེ་ནི་ག་རེ་ཟེར་དགོས། ལྷ་གསལ་བསྡད་པ་དེ་ལ་གསལ་སྟོང་དབྱེར་མེད་པ་སྟོང་པ་དབྱེར་མེད་པ་དབྱེར་མེད་ཀྱི་རང་བཞིན་ངའོ་ཟེར་བའི་བརྡ་ཡིན་པ་རེད། ཁ་སང་ངས་ཞུ་བ་མཚོན་པ་བརྡ་རྟགས་ཕྱག་རྒྱ་གར་གྱི་སྐོར་སུ་ཕྱག་རྒྱ་རེ་རེ་ལ་བརྡ་དང་དོན་རེ་རེ་ཡོད་ས་རེད། འོ་དེ་རེད། ད་དེ་ལ་དེ་ནི་དེ་ལྟ་བུ་དེ་ནི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་ནི་ད་དག་པ་ད་ཅི་སྔོན་དུ་ཞུས་ཚར་བ་ལྟར་དུ་དེ་ནི་ཡོངས་སུ་དག་པའི་བརྡ་ལ་ད་ལྟ་དེ་ཟེར་འཁྱུད་རྒྱ་དེ་བྱས། གསལ་སྟོང་དབྱེར་མེད་པའི་བརྡ་ལ། དེ་ནི་སྡོམ་འབྱུང་ལས། ཕྱག་གཉིས་ཧེ་རུ་ཀ་སྦྱོར་ལྡན། ཕུང་པོ་ལ་སོགས་ང་རྒྱལ་བྱ། འོ་ད་དེ་རེད། ད་དེ་ང་རྒྱལ་བྱ་ཟེར་དུས་ད་ཚིག་ལ་དཔེ་བཞག་ན་ང་རྒྱལ་རེད། ད་དེ་ལྷ་ཡི་ལྷ་སྣང་གི་གསལ་སྣང་བརྟན་པོ་དང་དེ་ནི་དག་པ་ཡག་པོ་ཅིག་བྲིས་ཡོང་ན་དེ་དོན་གྱི་བརྡ་འཕྲིན་ཡག་པོ་བྲིས་ཡོང་ན་དེ་ནི་ཁྱེད་ཚོ་གྱ་ནོམ་ལྷར་ཞེན་གྱི་ང་རྒྱལ་མ་ཡིན་པ་ཡག་པོ་བྱ་དགོས་ས་རེད། ད་དེ་བྱ་བར་ཟེར་བ་ལ་དང་པོ་ད་འདི་ད་ཅི་གོང་ནས་ཞུས་ནོ་ལྟར་དུ་སྒོམ་ཐོག་ནས་ལྟ་བ་ཚུར་ལོག་ཡོང་དུས་དང་པོ་ནས་དེ་དག་པ་དེ་འོང་ཐུབ་ཀྱི་མ་རེད། དེ་སྒྱུ་མ་ལྟ་བུ་ཡིན་པ་ད་དེ་ལ་སོགས་པ་ཅིག་ད་ལྟ་ཐོག་ནས་སྒོམ་པ་ཚུར་ལོག་བྱས་ནས་ད་རེས་འཇིག་རྟེན་མགོན་པོའི་དགོངས་པ་ལྟར་དུ་ཡོང་དང་པོ་ནས་ཁོང་རང་བཞིན་གྱི་ལྟ་བ་དེ་ཡི་ངང་ལ་ཡོང་དུས་དེ་ནི་དག་པ་ལ་དག་པའི་རང་བཞིན་སྤྲོས་བྲལ་རང་རིག་པ་དག་པའི་ཡེ་ཤེས་དེ་ཐོག་ལ་དེ་ནི་ལྷ་ཡི་ལྷར་སྣང་དུ་ཡོང་ཐུབ་པ་ས་རེད། དེ་རེད། ད་དེ་ཞེས་པས་བདག་བསྲུང་བའང་ཡིན་པར་བཤད་པའོ། ད་དེ་ཡིན་དུས་ ཕུང་པོ་དེ་ལྷ་ཡི་ང་རྒྱལ་ཐོག་ལ་སྒོམ་འོང་དུས་དེ་ནི་བདག་བསྲུང་བའང་ཡིན་པ་རེད་ཟེར། ད་རྣལ་འབྱོར་གྱི་ཡན་ལག་གསུམ་པ་གསུང་འཁོར་ལོ་བསྒོམ་པ་ནི། ད་འདིའི་གསུང་འཁོར་དེ་ལ་མགོ་རྙོག་མང་པོ་ཡོད། ད་སྤྱིར་བཏང་མགོ་རྙོག་ཡོད་ལ་ང་རང་ཚོའི་སྔ་མ་གསུང་སྲོལ་ལ་བལྟས་ཚེ་ང་ཨ་རེ་ཕ་ཁྱེད་ཚོ་གི་འགལ་བསྡད་པའི་བཟོ་འདྲ་ཆགས་འོང་དུས་དེ་སུམ་པ་འདི་གའི་བཤད་འོང་དུས་ཡང་བལྟས་ཚེ་མགོ་རྙོག་འོས་ས་རེད། ད་ཡིན་ན་ད་ངས་མ་དེ་ཞིག་ཤོད་འོང་དུས། རྣལ་འབྱོར་ཡན་ལག་གསུམ་པ་གསུང་འཁོར་བསྒོམ་པ་ལ་ཟེར། ད་ང་རང་ཚོའི་གཞུང་ནང་ནས་ཁོ་རང་བདེ་མཆོག་ཁོ་རང་གཞུང་ནང་ནས་ཟེར་ན་པྲ་ཀྲི་ཏ་པ་རི་ཤུདྡྷ་སརྦ་དྷརྨ་པྲ་ཀྲི་ཏ་པ་རི་ཤུདྡྷོ་ཧཾ་ཞེས་པད་སྐོར་དང་འཁྱུད་ཚུལ་བྱའོ། ཡང་གཡོན་པའི་མཐེབ་མཛུབ་ཀྱིས་སོགས་རྣམས་སུ་སེ་གོལ་རིམ་པ་བཞིན་གཏོགས་ཏེ་གསུངས་འདུག་པ། ད་སོགས་རྣམས་སུ་ཚུར་ཤར། བྱང་། ནུབ། ལྷོ་རེད། ད་ངས་ཤར་ལྷོ་ནུབ་བྱང་མི་ལབ་ཀྱི་དེ་བདེ་མཆོག་གོ། ང་རང་ཚོ་བོན་པོ་ནང་བཞིན་དེ་ནི་གཡས་འཁོར་བའི་ཐོག་གོ་ཡོད། ཤར་བྱང་ནུབ་ལྷོ་ཚོ་ཅི་ད་འདོད་དེ་ཤར་རེད། དེ་ཁྱེད་རྣམ་པ་སོ་སོའི་འདོད་དེ། དེ་ནི་ཕྲག་པ་གཡོན་པ་དེ་བྱང་རེད་བ། རྒྱབ་དེ་ནུབ་རེད་བ། གཡས་པ་དེ་ལྷོ་རེད། འོ་ཡ། ད་དེ་ཡུལ་དེ་དེ་ཡུལ་རིམ་པ་བཞིན་མཐེབ་མཛུབ་སོགས་རིམ་བཞིན་སོགས་ཚོ་དེ་དེ་རེད། མཚམས་ཟེར་དུས་དེ་མཚམས་དེ་ལ་ཟེར་བ། འོ་ད་དེ་དང་པོ་དེ་རེད། ད་དེ་ལ་རྣལ་འབྱོར་གྱི་ཡན་ལག་གསུམ་པ་གསུང་འཁོར་བསྒོམ་པ་ནི། ལྷ་བུའི་བདུད་ཀྱིས་མི་ཚུགས་པར་བྱ་བའི་ཕྱིར། ཡེ་ཤེས་ཀྱི་ཚོགས་བསྒོམ་པ་ལ་བར་ཆད། མི་རེ་གསུང་། ལྷ་བུའི་བདུད་ཀྱིས་མི་ཚུགས་པར་བྱ་བའི་ཕྱིར་གནས་བསྲུང་བ་དང་། ཡེ་ཤེས་ཀྱི་ཚོགས་བསྒོམ་པ་ལ་བར་ཆད་མི་འབྱུང་བའི་ཕྱིར་ཏེ། རྩ་རྒྱུད་བཤད་པ་ཐུན་མོང་མ་ཡིན་པའི་ལུགས་ལ་སྒོ་མཚམས་མ། ཁ་འོག་ཁྱི་ཕག་གདོང་ཅན་བཞི་ཟེར། ད་སྒོ་མཚམས་མ། ཁྭ་ཏ། འུག་པ། དེ་ནི་ཁྭ་གདོང་འུག་གདོང་ཁྱི་གདོང་ཕག་གདོང་སོགས་དམ་ཚིག་འཁོར་ལོ་བདུད་འདུལ་དཔའ་མོར་བཅས་བྱིན་གྱིས་བརླབས་སུ་གནས་འདིར་གཤེགས་སུ་གསོལ་ཚུལ་ངེས་ཀྱི་གསོལ་ཁ་འདོན་དུས། འོ་ད་དེ་ཁྭ་གདོང་འུག་གདོང་ཁྱི་གདོང་ཕག་གདོང་སོགས་དམ་ཚིག་འཁོར་ལོ་བདུད་འདུལ་དཔའ་མོར་བཅས་གསུངས་ཀྱི་བདེ་མཆོག་འཁོར་ལོ་ལྔ་ནི་ད་དམ་ཚིག་གི་འཁོར་ལོ་སྒོམ་ཤོག་ད་ལྟ། བདེ་མཆོག་འཁོར་ལོ་ལྔ། འོ་ཡ། ད་དེ་ཡིན་དུས། ད་ཁྭ་གདོང་འུག་གདོང་ཁྱི་གདོང་ཕག་གདོང་བཞི་དང་། དེ་སོགས་བཞི་ལ་ད་ལྟ་སྒོམ་གྱི་དེ་ཆགས། གཤིན་རྗེ་བརྟན་མ། ཕོ་ཉ་མོ། མཆེ་བ་མ། འཇོམས་མ་བཞི་སྟེ་མཚམས་བཞི་ལ་སྒོམ་གྱི་ཆགས། ང་ཚོ། ད་དེ་བརྒྱད་ཆགས་འོང་དུས་ད་དེ་བརྒྱད་དེ། ཁཎྜ་རོ་ཧི་སྟེ་བཅུ་སྤྲུལ་པས། ད་སྟེང་དང་འོག་གཉིས་ལ་ཁཎྜ་རོ་ཧི་སྤྲུལ་དགོས། སོགས་བཅུ་པ་ཡོང་རེད་བ། སོགས་བཞི་མཚམས་བརྒྱད་རེད་བ། དགུ་བཅུ་རེད་བ། དེ་རུ་སྟེང་དང་འོག་ལ་བཅུ་འོང་དུས་ཁཎྜ་རོ་ཧི་སྟེ་སྤྲུལ་པས་ཤར་དང་སྟེང་དུ་དུས་གཅིག་སྤྲུལ། ནུབ་དང་འོག་ཏུ་དུས་གཅིག་སྤྲུལ་ཙོ། སུམྦྷ་ནི་དང་པོ་ཚོ་འོང་དུས་ཤར་རེད་བ། ཤར་དང་འོག་ཏུ་དུས་གཅིག་ལ། འོ་ད། ཁྭ་གདོང་མ་གཅིག་སྤྲུལ། ཁཎྜ་རོ་ཧི་གཅིག་སྤྲུལ། ད་སྔགས་གཉིས་སྤྲུལ་དགོས། ད་དེ་ཏོག་ཙམ་སྔགས་དེ་སོགས་དེ་ལྷ་ལ་འབྱོར་དགོས་རེད་བ། ད་དེ་ནས་ལྷོ་ནུབ་ལ་སླེབས་དུས་དེ་ནས་གཉིས་སྤྲུལ་དགོས་རེད། ད་ཁྭ་གདོང་འུག་གདོང་ཁྱི་གདོང་ཁྱི་གདོང་ལ་ཐོག་འོང་དུས། འོ་ཡ། འོག་ལ་གཅིག་སྤྲུལ། ཁཎྜ་རོ་ཧི། དེ་ཁྱི་གདོང་མ་གཅིག་སྤྲུལ་དགོས་རེད། ད་ང་རང་ཚོ་གི་དེ་ནི་ད་དོང་དེ་འོག་འདུག་དང་། བཞི་དང་ཟེར། དུས་གཅིག་ཏུ་སྤྲུལ་ཏེ། ནུབ་དང་འོག་ཏུ་དུས་གཅིག་ཏུ་སྤྲུལ་ཏེ། ས་ཕྱོགས་དེ་ཡི་བགེགས་ཐམས་ཅད་བསྐྲད་པར་བསམ་ཞེས་བཤད་ལ་ཟེར། འདིར་ར་བ་བསྲུང་བ་དང་བགེགས་ལ་ཕུར་པ་གདབ་པ་གཉིས་ལས། ད་འདི་ཡག་པོ་ཟེར་མགོ་རྙོག་ཡོང་འདི་ལ། ར་བ་བསྲུང་བ་དང་བགེགས་ལ་ཕུར་བུ་གདབ་པ་གཉིས་ཡོད་པ་རེད། དང་པོ་བསྲུང་བ་གི་ར་བ་བསྒོམས་ནས་བསྲུང་རྒྱུ་གཅིག་དང་། བགེགས་ཁོ་རང་ལ་ཕུར་པ་བཏབ་ནས་བགེགས་བཀོག་ནས་དེ་བྱེད་རྒྱུ་གཉིས་ཡོད་རེད། ད་དེ་ལ་དང་པོ་རང་ཉིད་ཧེ་རུ་ཀ་ཕུང་ཁམས་སྐྱེ་མཆེད་ལྷ་ཡི་རང་བཞིན་འགྱིང་ངེར་གནས་པ་ལ་ཟེར། ད་ངས་དེ་དཀའ་གནད་མེད། ཤོག་ཁ་ཤས་བཟོས་ལེ་ཡིན་ཏེ། དེ་ནི་ད་ དེ་རིང་སྒམ་ན་སྙིགས་མ་བཟོ་ཚེ་ད་ལྟ་ངས་ལྷ་སྒོམ་ལོག་ཏུ་ཁྲིགས་སུ་ཤོར་འགོ་འདུག་སྔགས་དེ་ཡང་རྒྱ་གི་རྒྱབ་འོ་དུས་ཁྲིགས་སུ་མགོ་རྙོག་གི་རྒྱབ་སོང་འདུག་སྔགས་དེ་ཡག་པོ་རེ་རེ་ཐོབ་མི་འདུག་ད་སྤྱིར་བཏང་འདི་འདྲ་བོ་བཟོས། ད་བདེ་མཆོག་གི་དེ་ནི་ཤར་ངོས་ལ་སྤྲུལ་འོང་དུས་ཤར་སྔོ་ལྷོ་ཟེར་ཚུལ་ཤར་སྔོན་པོ་རེད། སྔོན་པོ། དེ་ལ་དེ་ནི་སྟེང་འོག་གཉིས་འཁྲིལ་བའི་གདོང་ཅན་འདི་འདྲས། དེ་ནི་ཐུགས་ཀ་ནས་ལྷོ་ལ་སེར་པོ། དེ་ནི་ནུབ་ལ་དམར་པོ། ཟངས་ཀྱི་ལྗང་ཁུ་འདི་འདྲས་འཁྲིལ། དེ་ལ་སྨད་ཕུར་ལྕོག་གི་ཨེ་འདྲས་ཨེ་འདྲས་སྒོམ་ཚུལ་ད་ངས་ཨེ་འདྲས་བཟོས་རྒྱུ་བཟོས་བྱུང་། དེ་པ་ཡི་ཤེས་དུས་མགོ་འཁྲོག་འདུག་ས། དེ་ནི་དེ་ལ་སུམ་བྷ་ནི་འདོན་ལུགས་བརྒྱབ་སྟེ། སུམ་བྷ་ནི་འདོན་ལུགས་དེ་ཁོ་གཅིག་པ་གཅིག་རྐྱང་རྒྱག་རེ་ཤུགས་རྒྱག་ལ་གོ་བརྡ་རྒྱག་རོགས་མ་བས་རེད་མ་གཏོགས་དེ་འདི་གཟིགས་ཀྱིན་ཁྱོད་ཚོ་འདི་འདྲ་ཁ་ཤས་འོ་དེ་ནི་ངས་བགྱིས་ནས་སོང་འབུལ་དགོས། དེ་ལྟ་གྱིན་ན་དེ་ནི་བ་ཅི་ཅིག་དེང་སང་ལས་སླ་ས་རེད། འོ་དེ་ཡིན་དུས་ད་ད་ལྟ། འོ་ད། འདི་ལ་དེ་ནི་ཕུང་ཁམས་སྐྱེ་མཆེད་ལྷ་ཡི་རང་བཞིན་གྱི་ང་རྒྱལ་དང་པོ་རང་བདེ་མཆོག་ཡིན་པ། དེ་ལ་ཕུང་ཁམས་སྐྱེ་མཆེད་ཀྱི་ལྷ་ཡི་གསལ་སྣང་དེ་ནི་མེ་ལོང་ནང་དུ་གཟུགས་བརྙན་ཤར་བ་ལྟ་བུ་ད་རེས་ལྷ་ཐམས་ཅད་མཐེ་བོང་ཙམ་གསལ་བསྡད་པ། ད་དེ་ལྟ་བུ་ཅིག་ཡོད། ལྷ་ཡི་རང་བཞིན་གྱི་ང་རྒྱལ་དང་ལྡན་པའི་ངང་ནས་དེ་ནི་གཡོན་པའི་མཐེབ་མཛུབ་ཀྱིས་ཚུར་ང་གེ་གེ་ཨ་རེ་གི་རྒྱག་གི་ད་བདེ་མཆོག་ཁོ་རང་དངོས་བསྟན་ལྟར་ན་མཐེབ་མཛུབ་དེ་ཨུ་རུ་རྒྱག་དགོས་པ་དེ་རེད། ད་སྒྲ་ཡི་གོ་རོགས་བྱེད་མི་ཐུབ་ཨུ་རུ་བས་དེ་ང་གེ་གེ་ཨུ་རུ་རྒྱག་གི་རེད་བ་ཟེར་བ། དེ་དངོས་གནས་མཐེབ་མཛུབ་ཚུར་ཨེ་རེ་རེད། མཐེ་བོང་། མཛུབ་མོ། ད་ཁྱེད་ཚོ་གོ་ཨེ་རེད་ཉ། གོང་མོ། དེ་ནས་སྲིན་ལག་ཟེར་གི་རེད། མིང་མིང་ཡ་ཟེར་གི་རེད། མཐེ་བོ་ཆུང་དེ་རུ་ཟེར་ཡོང་དུས་ད་མཐེབ་མཛུབ་གཉིས་སྦྲགས་ཚུར་ཨེ་རེ་གོ་ཤེས་རེད། ཨོ་ཡ། ད་ང་གེ་གེ་ཅི་དེ་ཨུར་བ་ཡུ་སེ་བར་དབྱངས་ལ་རྒྱག་ཏུ་རོ། དེ་ཁོ་ར་བདེ་མཆོག་ཁོག་ནང་ན་དེ་འདྲ་བཤད་དོ། ད་དེ་ཡིན་དུས་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཚུར་ཤར་ལ། དེ་ནི་ང་རང་ཚོ་ཨོཾ་ག་ར་ན་ག་ར་དུ་ཚར་གཅིག་མང་པོ་གསུང་གི་མ་རེད། ང་རང་ཚོ་གི་ད་དེ་ཚར་གཅིག་ལ་སྤྲོ་ཐོབ་ན་འགྲིག་གི་ས་རེད་གཉིས། དེ། ད་རི་བོ་དགེ་ལྡན་པ་དང་དེ་ནི་ས་སྐྱ་གཉིས་ཀྱི་དངོས་གནས་དོན་དུ་ད་སྐར་མ་ངས་འཇལ་མ་རེད་དེ་ཚར་གཉིས་ཚོགས་འདུག་དེ་ངས་དོ་སྣང་བགྱིས་ནས་བྱུང་སོང་། ང་རང་ཚོ་ཚར་གཅིག་མ་སོང་མ་ཁོང་ཚོས་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཟེར་དེ་ཨོཾ་སུམྦྷ་ནི་སུམྦྷ་ནི་ཨ་མཐོ་གཅིག་ཡིན་འདུག་དེ་སྟེང་ལ་ད་འཕྲུལ་ལེན་སོང་འདུག་ད་དེ་ནི་ཤར་དང་སྔགས་དེ་ཉིད་ཁ་དོག་ནག་པོ་གཟུགས་ཤིན་ཏུ་ཆེ་བ་གྱེན་དུ་འགྲེང་བ་གནས་པར་བསམ་ཟེར། ད་ཨོཾ་སུམྦྷ་ནི་སུམྦྷ་ནི་དེ་གཉིས་སྤྲུལ་དགོས་པ་རེད། དངོས་གནས་སྔགས་གཉིས། གཅིག་སྟེང་ལ་འཕྲོ་དགོས་རེད། གཅིག་ཐད་ཀར་ཤར་ལ་སྤྲུལ་དགོས་རེད། ད་དེ་སྔགས་དེ་དཔེ་མི་སྲིད་པ་ཁ་དོག་ནག་པོ། སུམྦྷ་ནི་སྔགས་ཁ་སུམྦྷ་ནི་ཁོ་རང་རེད། གཟུགས་ཤིན་ཏུ་ཆེ་བ་གྱེན་དུ་འགྲེང་བ་ད་དཔེ་མི་སྲིད་པ་གཟུགས་དེ་ནི་ཕ་ཁྱིམ་མཐོ་སྲིད་རྩེ་ནས་དེ་གནམ་མེད་བར་དུ་གནས་བསྡད་པ་ད་ཧ་ལམ་དེ་འདྲ་བོ་ཅིག་དེ་ནི་ད། གྱེན་དུ་འགྲེང་བ་ཅིག་སུམྦྷ་ནི་དེ་སྒོམ་དགོས། གཅིག་སྟེང་ལ་གཅིག་འོག་ད་གཅིག་མ་མཛད་ན་དེ་གཉིས་དེ་ཁོ་བསམ་བློ་གཏོང་དགོས་ཡ་ཁི་འགྲོ་རེད། ད་ང་གེ་གེ་གཅིག་མ་གསུང་གི་མི་འདུག་བ། ད་ད་རུང་དེ་རེ་ཕུ་ལོག་ནས་མགོ་རྙོག་བྱེད་ཀྱི་རེད། དེ་བཞིན་དུ་གཡོན་སྐོར་ཟངས་དུ་སེར་བར་བཅས་ཟེར། ད་ཟངས་དེ་ཕྱོགས་རེད་ཟེར་གི་ཡོད་བ། ཅང་། ཨོཾ་ག་ར་ན་ག་ར་ན་ཧཱུྃ་ཕཊ་ཟེར་དེ་ཚར་གཅིག་མ་དགོས་པ་མ་རེད། ད་ཟངས་དུ་སྔགས་གོང་ལྟར་དུ་དེ་ནི་ཨ་ནི་ཆད་སོང་འདུག་སྔགས་དེ་ལྗང་གུ་དགོས་པ་རེད། དེ་ངས་དེ་ལྗང་གུ་མ་གཏོགས་ལྗང་གུ་ཟེར་འབྲི་རོགས་གནང་། ལྗང་གུ་དེ་ཚེ། ད་ཤིན་ཏུ་ཆེན་པོ་དེ་འདྲའི་སྒོམ་དགོས་རེད། ད་ཨོཾ་ག་ར་ན་པ་ཡ་ག་ར་ན་པ་ཡ་དེ་རྒྱབ་ལོགས་ནས་ཚུར་སེ་གོལ་རྒྱག་འོང་དུས་པ་ཡ་ཧཱུྃ་དེ་འོང་དུས་དེ་སྔགས་དེ་དམར་པོ། ད་དེ་ནས་ལྷོ་ལ་ཐོག་འོང་དུས་དེ་སེ་གོལ་ཙམ་གྱིས་ཨོཾ་ཨ་ན་ཡ་ཧོ་བྷ་ག་ཝེ་བི་ཡ་ར་ཛེ་ཧཱུྃ་ཕཊ་ཟེར། ད་ནུབ་ངོས་ལ་སླེབས་འོང་དུས་སྔགས་དེ་ཚར་གཉིས་ཡིན་གྱི་འདོན་གྱི་འདུག་ཨོཾ་ག་ར་ན་པ་ཡ་ག་ར་ན་པ་ཡ་ཧཱུྃ་ཕཊ་ཟེར་དེ་གཅིག་ཐད་ཀར་དེ་གཅིག་འོག་ལ་མར་འཕྲོ་བ་ཡིན་ཤག་རེད། ད་ང་རང་ཚོ་གཅིག་མ་སོང་ན་དེ་སྔགས་དེ་སྒང་དང་སྒང་དུ་འཕྲོ་རྒྱུ་དེ་ཁེངས་དྲག་རོགས་ཡོད། འོག་ཏུ་འཕྲོ་རྒྱུ་དེ་ད་ལྟ་ད་གདོང་ཅན་རྒྱལ་སྦྱོར་དགོས། ད་ད་ལྟ་སྔགས་གཅིག་པོ་བསམ་བློ་གཏོང་བ། ད་སྔགས་དེ་གསན་ཤེས་ད། འདི་ང་གི་དོ་སྣང་མ་བྱུང་ངོ་མ། ཨོ། ང་རང་གི་འདོད་དུས་གཅིག་མ་འདོད་མེད། དེ་ལྟར་འདི་བྲིས་ཚར་ནས་རྗེས་ནས་དེ་ང་གཏོང་འཇོག་གི་རྐང་བཙུགས་བཏང་། གཞན་པའི་དེ་གཉིས་རེ་བཙོང་ཐོག་དེ་ནི་ལྷག་པར་དུ་བདེ་མཆོག་གི་འགྲེལ་བཤད་རི་བོ་དགེ་ལྡན་པ་གཅིག་བསྟན་ནས་དེ་ཁོ་ན་ཡིན་ཚུལ་དཔེ་གསལ་པོ་སོང་། ཡ་ད་ང་ཚོ་དེ་བལྟས་ཚེ་མ་གཞི་དོ་དམིགས་པ་ཡག་པོ་འོང་ན་དྲག་ས་རེད་མིན་པ་དངོས་གནས་དེ་རེད་འདུག་ག་བསམ་པ་ཅིག་ད་ང་རང་ཚོ་ངས་ང་རང་སེམས་དེ་འདྲ་བྱུང་སོང་། དེ་རེད། ད་དེ་སྔགས་དེ་དེ་ནི་དེའི་རྒྱུག་ཚར་ནས་ད་དེ་སྲོག་གི་སྔགས་དེ་གཡོན་སྐོར་རེད་འདུག་བ། ཐོག་ཏུ་ཞོག་ཅིག་ཁོ་རང་ང་ནི་བཤད་འདུག་བ། ཡང་གཡོན་པ་མཐེབ་མཛུབ་ཀྱིས་སྲོག་རྣམས་སུ་སེ་གོལ་རིམ་པ་བཞིན་གཏོགས་ཏེ་མིན་པ་གཡོན་སྐོར་སྒོ་འཛིན་འདི་ནང་གསེས་ཐོག་མི་འདུག་དེ་གཡོན་སྐོར་རེད། སྲོག་གཡོན་སྐོར་མཚམས་གཡས་སྐོར་རེད་དེ། འདི་ཉིན་བྱང་འཕྲོས་པ་ནང་ལ་གསལ་པོ་འདུག་ད་དེ་ནི་སྔགས་རྣམས་སྟེང་ཚངས་པའི་འཇིག་རྟེན་ནས་འོ་ད་ཆེ་ཆུང་བཤད་འདུག་སྟེང་ཚངས་པའི་འཇིག་རྟེན་ནས་འོག་སྲོག་འཇིག་རྟེན་ལ་ཐུག་གི་བར་ཁྱབ་པ། འོད་ཟེར་རང་མདོག་འབར་བས་སྤྲོས། བགེགས་ཐམས་ཅད་བསྐྲད་ཅིང་ཚར་བཅད། སྔགས་ལ་འོད་ཟེར་སྤྲོས་ནས་བགེགས་ཐམས་ཅད་བསྐྲད་ཚར་བཅད། འོད་ཟེར་ཚུར་འདུས་ནས་དེ་ནི་སྔགས་ལ་ཐིམ་པས་ཟེར། ད་ཐིམ་པས་དབུས་སུ་ཧཱུྃ་ནག་པོ་ལས་བྱུང་བའི་སྣ་ཚོགས་རྡོ་རྗེ་ལྟེ་བ། ལྟེ་བ་སྔོ་བ་རྭ་12པ་དང་། ཉི་ཤུ་འདེམ་ག་ཞེས་འབེ་ལོ་ཚེ་དབང་ཀུན་ཁྱབ་བདེ་མཆོག་རྣམ་བཤད་ལས་གསུངས་འདུག་ད་དེའི་ནང་ན་དེ་ནི་རྭ་12པ་དང་རྭ་20པ་ག་ཚོད་རྡོ་རྗེ་རྭ་ཟེར་རེད། ད་སྣ་ཚོགས་རྡོ་རྗེ་གི་དེ་ནི་རྭ་དེ་འབེ་ལོ་ཚེ་དབང་ཀུན་ཁྱབ་བདེ་མཆོག་རྣམ་བཤད་ལ་གསུངས། རྭ་རྣམས་ཤར་ནག་ཟངས་ལྗང་། ད་བདེ་མཆོག་མང་ཆེ་བ་ཤར་སྔོ་ཟེར་འདུག་ཤར་ནག་ཅེས་འདུག་གང་ལྟར་དེ་ནག་ཟེར་རྒྱུ་དང་སྔོ་ཟེར་རྒྱུ་གཉིས་འདྲ་མི་འདྲ་བཤད་གནང་གི་འདུག་འདི་ནང་ཤར་ནག་བྱང་ལྗང་ནུབ་དམར་ལྷོ་སེར། ལྟེ་བ་ཧཱུྃ་ནག་གྱེན་འགྲེང་གིས་མཚན་པ་ལས། འོད་ཟེར་གྱི་སྣ་ལ་རྡོ་རྗེ་ཆེ་ཕྲ་གྲངས་མེད་པ་རྡུལ་ཕྲ་རབ་ལྟ་བུ་དག་གོ་གསུངས་འདུག་ད་འདི་ནི་རྡུལ་ཕྲ་རབ་ཀྱི་རྒྱབ་མི་འདུག་བ། ཆེ་ཕྲ་གྲངས་མེད་མ་གྲངས་མེད་དེ་ནི་རྡུལ་ཕྲ་རབ་ཁ་དོག་སྣ་ཚོགས་ཀྱི་ས་གཞི་རྡོ་རྗེ་རང་བཞིན་དུ་གྱུར་པར་བསམ་ཟིན། ད་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱི་འགྲེལ་པ་ཁོ་རའི་ནང་དེ་རེད། ད་ང་རང་ཚོ་ཀརྨ་བཀའ་བརྒྱུད་འགྲེལ་པ་ཡག་པོ་ཅིག་ད་དེང་སང་གསར་པ་ཅིག་འདུག་དེའི་ནང་ལ་རྡོ་རྗེ་ལེབ་ལེབ། རྡོ་རྗེ་དེ་ལེབ་ལེབ་རེད་སོང་བ། དེ་ནི་འོག་ས་གཞི་དེ་རྡོ་རྗེ་དེ་དེ་འདྲས་གསུང་གི་འདུག་དེ་ཡིན་ན་འདི་ད་ལྟ་འབེ་ལོ་ཚེ་དབང་ཀུན་ཁྱབ་ལ་ས་གཞི་ཐམས་ཅད་རྡོ་རྗེ་རང་བཞིན། དེ་ཐམས་ཅད་འོད་ཀྱི་རང་བཞིན། ད་གསལ་ལྷ་ཡི་གསལ་སྣང་གི་སྐད་ཆ་བཤད་འདུག་ད་དངོས་ཡོད་འདྲ་བསམ་བློ་གཏོང་དགོས། རྡོ་རྗེ་ཁོ་ལེབ་ལེབ་མེད་ན་གནས་རུང་གི་རེད། དེ་འདྲའི་བསམ་བློ་མང་པོ་འཁོར་གི་རེད། ཨ་རུ། དེ་ད་འདི་རེད། དེ་ཡིན་དུས་དེ་ནི་འོད་ཟེར་གྱི་སྣ་ལ་རྡོ་རྗེ་ཆེ་ཕྲ་གྲངས་མེད་ཁ་དོག་སྣ་ཚོགས་ས་གཞི་རྡོ་རྗེ་རང་བཞིན་དུ་གྱུར་པར་བསམ་ཟེར། ཨོཾ་མནྡེ་བཛྲ་བྷ་ཝ་བཛྲ་བིནྡྷ་ཧཱུྃ་ཞེས་བརྗོད་པས་བྱིན་བརླབས་ཟེར། དེ་དང་མཉམ་དུ་རྡོ་རྗེའི་ར་བ་གྲུ་བཞི་པ་རབ་ཏུ་འབར་བ། ད་ལྟ་དེ་རྡོ་རྗེ་ས་གཞི་རྡོ་རྗེ་རང་བཞིན་དེ་བྱས། ད་རྡོ་རྗེ་ར་བ་ཚོ་ཅིག་ང་གི་ང་འདོན་པ་འདོན་དུས་ར་བ་དྲ་བ་གོར་ལབ་རེ་ཚོ་འདོན་འདུག་བ། འོ་ད་དེ་ལ། དེ་རེད། ད་དེ་ལ་དེ་ནི་རྡོ་རྗེ་ར་བ་དེ་དེ་ནི་གྲུ་བཞི་པ་རབ་ཏུ་འབར་བ་སོགས་བརྩིགས་ཐབས་སུ་གནས་པ། ད་འདི་བརྩིགས་ཐབས་དེ་ལ་དེ་ནི་བཞེད་པ་མི་འདྲ་བ་དེ་ཡོད་ས་རེད། ང་རང་ཚོ་དེ་བརྩིགས་ཐབས་དེ་རྩེ་ཕར་ཚུར་བཏིང་བསྡད་པ་དེ་འདྲས་ཡིན་ས་རེད། འབེ་ལོ་ཚེ་དབང་ཀུན་ཁྱབ་གསུངས་དུས། ད་བརྩིགས་ཐབས་དེ་ལ་དེ་ནི་བརྩིགས་ཚུལ་ལ་ལོ་ཆེན་རིན་ཆེན་བཟང་པོའི་ལུགས་ལ་ཉལ་ཐབས་ཀྱི་རྡོ་རྗེ་ཉལ་ཐབས་ཀྱི་རྡོ་རྗེ་ཉལ་ཐབས་ཀྱི་བརྩིགས་པ་བརྩིགས་པ། རྡོ་རྗེ་གཅིག་སྒང་གཅིག་བརྩེགས་བྱ་བ། ད་དེ་ནི་ར་ལུགས་ལ་ར་ལོ་ཚོ་ལུགས་ལ་དེ་ནི་རྡོ་རྗེ་གྱེན་འགྲེང་གི་བརྩིགས་པ་བརྩེགས་བསྡད་པ། ད་ས་ལུགས་ལ་རྡོ་རྗེ་ཕབ་ཐབས་སུ་བརྩིགས་པ་ཚོ། རྡོ་རྗེ་ཕབ་ཐབས་མ་རེད། ཨོ། ཁྱོད་རྡོ་རྗེ་འབུམ་བརྩེགས། འབུམ་བརྩེགས་སུ་ཟེར་བ་ཚོ། འབུམ་བརྩེགས་ཚོ་ནི་ང་རང་ཚོ་དཔེ་ཆ་འབུམ་དེ་གཅིག་བརྩེགས་དགོས་དུས་དབུ་བའི་ཐད་ལ་དབུ་བའི་གཞུང་རེད་བ། བརྩེགས་གཅིག་ཕར་དེ་བརྩེགས་གཅིག་ད་དེ་འདྲའི་བས་དེ་བས་བརྩེགས་པ་ད་པར་ཆེ་ཁྱེད་ཚོ་བཞེད་པ་གསུམ་ཚད་ཡོད་ས་རེད། དེ་ད་ལྟ་འབེ་ལོ་ཚེ་དབང་ཀུན་ཁྱབ་དེ་ཕལ་ཆེར་འབུམ་བརྩེགས་འདྲ་བོ་རྩེ་མོ་ཕར་ཚུར་བསྟན་བསྡད་པ་འདྲ་བོ་ཅིག་འདུག་དེ་རེད། ད་དེ་ལ་དེ་ནི་རྒྱ་ཆེ་ཞིང་དཔངས་མཐོ་བ། ཚངས་པའི་འཇིག་རྟེན་ནས་ས་འོག་ཐོག་གི་བར་དུ་དེ་ནི་ཁྱབ་བསྡད་པ་ཅིག་ད་རྡོ་རྗེ་ར་བ་དེ་ལ་དེ་འདྲས་ཅིག་བསྒོམ་གནང་དགོས། ཨོཾ་བཛྲ་པྲ་ཀཱ་ར་ཧཱུྃ་ཕཾ་ཧཱུྃ་ཟེར། ད་འདི་ཡི་གེ་འབྲུ་དེ་གའི་འགྲེལ་བཤད་འདུག་དེ་ངས་འདི་ནང་དེ་ནི་མང་འགྲོ་འབྲི་ཐུབ་མ་རེད། ཟིན་གྱི་ལ་ད་འདི་ནང་ལ་ཡོད་རེད། ང་རང་ཚོ་ཁྲིད་པ་འདི་ནང་ཡོད་ཀྱི་རེད། ད་ར་བ་ལས་འོད་འཕྲོས་པས་སྟེང་དུ་རྡོ་རྗེའི་གུར་གྱི་རྩེ་རྡོ་རྗེའི་ཏོག་དང་བཅས་པ། ལོགས་ཐམས་ཅད་ཁྱབ་པའི་རྡོ་རྗེ་རྩེ་ལྔ་ར་གདེངས། ད་ར་གདེངས་དེ་མཁྱེན་གྱི་རེད་བ། ད་ལྟ་ང་རང་ཚོའི་རྡོ་རྗེ་དེ་ར་ཨ་རུ་འབྱར་དུ་ཡོད་བ། དཀྱིལ་དེ་ལ་ར་ཨ་རུ་འབྱར་བསྡད་ཀྱི་དེ་ལ་ད་རྡོ་རྗེ། རྡོ་རྗེ་ར་གདེངས་དུ་རུ་མ་འབྱར་བ་བྱས་ནས་རྩེ་ཐམས་ཅད་ཕར་ཨ་འདྲས་པའི་སྟེང་བསྡད་པ་རེད། རྡོ་རྗེ་ར་གདེངས། ཁྲོ་བོའི་རྡོ་རྗེ་མང་ཆེ་བ། ཁྲོ་བོ་ས་གི་རྡོ་རྗེ་དེ་མང་ཆེ་བ་དེ། ད་འགའ་ཤས་ད་ཕྱག་རྡོར་ད་དེ་དངོས་གནས་བྱས་ན་ར་གདེངས་ཡིན་དགོས་ཟེར། ད་རྡོ་རྗེ་ར་གདེངས་ག་འདི་བ། མདེའུ་རྩེ་མོ་སོ་རྩེ་མོ་བཅུག་པ་ག་ནི་ད། རྡོ་རྗེ་རྩེ་ལྔ་པ་མདེའུ་གཅིག་རྩེ་མོ་སོ་སོར་བསྟན་པ་བསྣོལ་མ་འཁྱོག་ཅིང་འབིགས་པར་བྱེད་པས། བདུད་བགེགས་ཐལ་བར་བརླག་པར་བསམ། ད་དེ་ནི་རྡོ་རྗེ་བསྣོལ་མ་དེ་ནི་ཕར་ཚུར་གློག་འཁྱུག་འཁྱུག་ཟེར་འཁྱོག་ནས་དེ་ནི་ད་བགེགས་ཐམས་ཅད་བརླག་པར་བྱེད་པ་ཡིན་ས་རེད། དེ་ནས་ད་ལྟ་ཏོག་དང་བཅས་པ་དེ་ད་འདི་ལ་དེ་གུར་ཁང་དེ་སྒོང་གཡབ་སྒོང་གཡབ་ཟེར་འདྲ་ཚོ་གུར་གུག་རིགས་སོང་བ་ཚོ་གུར་པ་ར་བ་དེ། དེ་ནས་དེ་ཟླུམ་པོ། ད་འགའ་ཤས་ལ་བང་རམ་ཟེར་འདུག་འགའ་ཤས་ལ་དྲིལ་བུ་གི་ཁ་ལྟ་བུ། དེ་ནི་སྣེ་ལ་ཕྲེང་དེ་ཏོག་ཙམ་ཡོད་པ་དེ་ནི་རྩེ་གྱེན་པ་གྱེན་པ་རེད་གསུངས། དེ་ནི་སྒང་དེ་ན་རྡོ་རྗེ་སྣ་ཚོགས་རྡོ་རྗེ་དེའི་སྒང་ལ་རྡོ་རྗེ་ཚེས་པ་གི་ཏོག་ཡོད་པ། ད་དེ་འདྲས་ཀྱི་གོ་བ་ས་རེད། ད་དེ་ནི་རླུང་ཡང་ཐར་པའི་སྐབས་མེད་པ་ད་དེ་འདྲ་བ་ཅིག་ཨོཾ་བཛྲ་པཉྩ་ར་ཧཱུྃ་སཾ་ཧཱུྃ་བརྗོད་པས་བྱིན་བརླབས། གུར་ལས་འོད་ཟེར་འཕྲོས་པས་རྡོ་རྗེའི་རླབས་རེག་སྟེ། ད་དེ་རྡོ་རྗེ་གུར་ལས་འོད་ཟེར་འཕྲོས་པས་རྡོ་རྗེའི་རླབས་རེག་སྟེ། གུར་དང་ར་བ་འཕྲེང་མཚམས་སུ། དེ་ནི་རྡོ་རྗེའི་རླབས་རེ་བསྒྲེང་བ། ཆེ་ཕྲ་སེང་དང་གསུམ་མེད་པ། ས་སྟེང་རྡོ་རྗེའི་རང་བཞིན་དུ་བསམ་དགོས། ད་དེ་གུར་དང་ར་བ་འཕྲད་པའི་མཚམས་སུ་རྡོ་རྗེའི་རླབས་རེག་སྟེ་བསམ་དགོས་ས་རེད། དེ་ཨོཾ་བཛྲ་བི་ཏཱ་ན་ཧཱུྃ་ཁཾ་ཧཱུྃ་ཞེས་བརྗོད་པས་བྱིན་གྱིས་བརླབས། ད་འདི་རྡོ་རྗེའི་རླབས་རེག་ལས་འོད་ཟེར་འཕྲོས་འོང་དུས་དེ་རྡོ་རྗེ་མདའ་ཡི་དྲ་བ་ཟེར། ད་རྡོ་རྗེ་མདའ་ཡི་དྲ་བ་དེ་རྡོ་རྗེའི་སྐེད་པ་དེ་ཏོག་ཙམ་རིང་བ། ཁ་གྱེས་པ། ད་ད་རེས་ར་གདེངས་ཟེར་གྱི་དེ་ཁ་གྱེས་པ། མདེའུ་གཅིག་འཁྱོག་ཅིང་བུ་ཡུག་ལྟར་འཚུབ་པས་བདུད་བགེགས་ཐལ་བྱུང་དུ་འབིགས་པའི་ལག་པ་སྟེ། ངེས་འཇུག་ལས། མདའ་ཡི་དྲ་བ་ཞེས་བྱ་བ། རྡོ་རྗེ་རྡུལ་ཕྲན་ལས་གསུངས་པ། འཁོར་ལོ་ཆེན་པོ་བསྒོམ་པར་བྱ། ཞེས་གསུངས་པ་བཞིན་བསྒོམ། ཨོཾ་བཛྲ་ཤྭ་ར་ཛྭ་ལ་ཏྲཾ་སཾ། ཤྭ་ར་ཛྭ་ལ་ཏྲཾ་སཾ་ཞེས་བརྗོད་པས་བྱིན་གྱིས་བརླབས། དེ་ཐམས་ཅད་ལས་མེ་དཔུང་ཡེ་ཤེས་ལྔ་ཡི་རང་བཞིན། རྡོ་རྗེའི་མེ་ལྕེ་བྱང་ཤར་ནས་བརྩམས་ཏེ། ད། འདི་ན་བདེ་མཆོག་འདོན་པའི་ནང་ན་འདི་ནང་ལ་མ་གསལ་བ་ཁ་ཤས་ཤིག་ཡོང་འདུག་དེ་དཔེ་ཡག་པོ་འདུག་ད་ཤར་དུ་སུམྦྷ་ནི་ཧཱུྃ་ཕཊ། བྱང་དུ་ཨོཾ་གྲྀཧ་ཎ་གྲྀཧ་ཎ་ཧཱུྃ་ཕཊ། བདེ་མཆོག་འཁོར་ལོའི་རྟགས། ནུབ་ཏུ་ཨོཾ་བཛྲ་ནི་བཛྲ་ནི་བཛྲ། ལྷོར་ཨོཾ་ཨ་ནི་ཨོ་པ་ལ་མའི་ཡི་གེ་རྣམས་གཡོན་སྐོར་དུ་ནག་ལྗང་དམར་སེར་ཁ་དོག་གི་མཚན་མོ་འཇིག་རྟེན་སྲིད་ས་ཡི་ཐོག་བར་དུ་ཁྱབ་ཅིང་འབར་བ། དེའི་འོད་ཟེར་གྱིས་རྡོ་རྗེ་ར་བ་གྲུ་བཞི་པ་ཚོགས་ཀྱི་མདོག་ཅན་དུ་གྱུར། འོག་ཏུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ལྟེ་བ་ཧཱུྃ་གིས་མཚན་པ་ལས་འོད་འཕྲོས། ས་གཞི་སྣ་ཚོགས་རྡོ་རྗེའི་རང་བཞིན་དང་། རྡོ་རྗེའི་ར་བ། ད་ལྟ་བཤད། སྟེང་དུ་རྡོ་རྗེ་རྩེ་ལྔ་པའི་རྣམ་པ་ཅན་གྱི་མདའ་ཡི་དྲ་བ་དང་། གུར་གྱི་ནང་དུ་རླབས་རིས་དང་། འོ་རླབས་རིས་དེ། གུར་དང་དེའི་ར་བ་གི་བར་ཚེ་ལྟར་ཡིན་ན་བཤད་དེ་འདི། སྦས་ལུགས་འགྲེལ་བ་ནང་བཞིན་ད་འདི་གུར་གྱི་ནང་ངོས་ནས་དེའི་བར་ནང་ངོས་ནས་གུར་ཟེར་བ་ཨེ་རེད་ད་ལོ་འདོན་པ་དངོས་བསྟན་བས། ཕྱི་རོལ་དུ་རྡོ་རྗེའི་མེ་དཔུང་འབར་བས་བར་མེད་དུ་ཁྱབ་པར་གྱུར་ཟེར། ད་དེ་སྔགས་དེ་སྡེབ་གཅིག་གསུངས་འདུག་སྟེ། འོ་དེ། ད། དེ་ཐམས་ཅད་མེ་དཔུང་ཡེ་ཤེས་ལྔ་ཡི་རང་བཞིན། རྡོ་རྗེ་མེ་ལྕེ་ཟངས་ཤ་ནས་བརྩམས་ཏེ། དཀར་སེར་དམར་ལྗང་སྔོ་བའི་རིམ་པ་གཡོན་དུ་འཁྱིལ་ཞིང་། སྟེང་འོག་འཇིག་རྟེན་ཐམས་ཅད་ཁྱབ་པར་བཟོད་པར་དཀའ་བའི་གཟི་བརྗིད་ཅན་དུ་བསམ་ལ་ཟེར། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཨ་ན་ལ་ཀ་ཧཱུྃ་ཧཱུྃ་ཧཱུྃ། ཛྭ་ལ་ཨ་ན་ལར་ཀ་ཟེར་དེ་ཙེ་ལ་རེད་དེ་ར་ཀ་བཏགས་འདུག་རེད་ལ། ཨ་ན་ལ་ཨར་ཀ་འདི་ཁྱེད་བས་ད། དེ་བདེ་མཆོག་ཨ་རི་ནང་ཨ་གཉིས་པ་ལ་ཨ་ར་བ་མི་ཆད་ཀྱོག་ཏུ་འདུག་དེ་སུ་ཡིན་ཤོད་ལ་ད་ཁྲི་པའི་འགྲེལ་བ་འདི་ཅེས་ལྟ་ལེ། འདི་གཉིས་པ་ལ་ཆད་ཀྱོག་ཏུ་འདུག་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཀ་ཨ་ན་ལ་ཀ་ཧཱུྃ་ཧཱུྃ་ཧཱུྃ་དེ་རྫོགས་ད་དེ་ཨ་རི་ལ་ཨ་ཀ་ཨར་ཀ་འདི་འདུག་དེ་ཨ་བེ་དེ་ག་རེ་ཡིན་ཤེས་མི་འདུག་ད། དེ་རྗེས་ནས་ཁྲི་པ་དེ་ལ་ཅེས་ལྟ་ཅིག་ཁྲི་པ་དང་གཞན་སྔགས་ཀྱི་འགྲེལ་པ་རྗེས་འཇུག་ཟིན་གྱིས་ལ། ད་དེ་ང་རང་ཚོ་ཚར་གཅིག་གསུང་བ་ས་རེད་འོ་ཕལ་ཆེར། དེ་ཚར་གསུམ་བརྗོད་ན་དེ་ནི་གཅིག་བརྗོད་པ་ཅི་ད་ཅི་རེ་རེ་ཡོད་ས་རེད། སྔགས་གསུམ་རེ་བརྗོད་པས་དང་པོ་བཀྲུ། གཉིས་པས་བྱིན་གྱིས་བརླབ། གསུམ་པས་བརྟན་པར་བྱ་གསུངས། ལན་གཅིག་བརྗོད་ན་བརྟན་བྱེད་དུ་བྱའོ་ཞེས་རྔོག་གི་ཡིག་ཆར་གསལ། རྔོག་པའི་ཡིག་ཆ་ན། རྡོ་རྗེ་ར་བ་དང་ར་དང་མེ་རིའི་བར་དུ་ཁྲོ་བོ་ཁྲོ་མོ་རྣམས་བསྒོམ་པ་ཇོ་བོའི་འགྲེལ་པ་ལས་བཤད་དོ་ཟེར། ད་ཇོ་བོ་ཨ་ཏི་ཤའི་འགྲེལ་པ་ནང་ལ་དེ་འདྲའི་གསུངས་ས་རེད་པ། སྔོན་འཇུག་ལས་འབྱུང་བའི་སྔགས་ཚན་དྲུག་པོའི་གནས་བསྲུང་བར་བྱེད་ཟེར། ད་གནས་བསྲུང་བ་དང་ཕུར་བུ་གདབ་པ་གཉིས་དེ་གནས་བསྲུང་བ་ཡིན་པ་རེད། ད་དེ་ནི་གནས་བསྲུང་བ་དེ་དེ་ནི། ད་སྦྱང་གཞི་ག་རེ་རེད་ཟེར་ན། དེ་ནི་འདས་མ་འོངས་ད་ལྟ་དུས་གསུམ་དུ་འབྲེལ་བ་དེ་ནི་རང་བཞིན་གྱི་ཆོས་སྒྲུབ་པ་ལ་བར་ཆད་སྙིགས་མ་ད་བཅས་པ་ལ་སོགས་པ་ལས་ངན་བག་ཆགས་དང་བཅས་པ་ཐམས་ཅད་དེ་ནི་སྦྱོང་བྱེད་དུ་དེ་ནི་སྲུང་འཁོར་ལོའི་རྣམ་པ་ལ་སྦྱོར་འོང་དུས། དེ་ནི་ད་སྦྱངས་འབྲས་དེ་ནི་སངས་རྒྱས་ཐོབ་གཉིས་སུ་མེད་པའི་ཡེ་ཤེས་དངོས་ཡིན་སྙམ་པའི་དེ་ནི་དག་སྣང་གི་རྒྱས་བཏབ་འོང་ན། དེ་ནི་གཞན་ལ་གནོད་པ་བྱེད་འདྲ་གི་རྐྱེན་དང་འཕྲད་ན། དེ་ནི་འབྲས་བུ་དང་འཇིགས་རུང་དུ་ཡོད་པ་དེའི་བག་ཆགས་ཐམས་ཅད་སྲུང་འཁོར་ལོའི་རྣམ་པར་སྦྱོར་ཏེ་སྒོམ་འོང་དུས། དེ་ནི་བར་ཆད་སྲུང་བའི་དེ་ནི་སྤང་བྱ་གཉེན་པོ་དུ་ཤར་བ་ཡིན་གསུངས། ད་མན་ངག་ལུགས་ལ་དེ་འདྲ་གསུངས་པ་ས་རེད། ད་དེ་རེད། དེ་ནས་གཉིས་པ། ཨོ་རེད། དེ་ན་ཕུར་བུ་གདབ་པ། གཉིས་པ་ཕུར་བུ་གདབ་པ་ལ། དེ་ནས་ཁྱེད་རྣམ་པས་དྲི་བ་གནང་ན། ད་དྲི་བ་གནང་དུས་དེ་པོ་སོང་མི་ངས་རྒྱ་རྒྱ་རྒྱ་གི་གོ་རོགས་མི་བྱེད་ཐུབ། ག་འདུག་ལ། སྲུང་འཁོར་བསྒོམ་པའི་ནང་ལ། 172། ཨོཾ་བཛྲ་པཉྩ་ར། པཉྩ་ར། ཧཱུྃ་བཾ་ཡིན་ས་རེད་པ་དེ། ཡིན་ས་རེད། འདུག་འདུག་འདུག་ཏག་ཏག་རིན་པོ་ཆེ་ཡི་ཧཱུྃ་ཚང་མ་ལ་དེ་ག་ཚད་རེད་འདུག་བ། ཤོག་ཁ་ནང་ལ་དེ་ག་ཚད་རེད་འདུག་ཧཱུྃ་ཚང་མ་ལ། འོ་མི་འདུག་ཏག་ཏག་ བཾ་རེད་པ། བཾ་ཨོ་ལགས་སོ་དུས་ཀྱི། ཨོ་བཾ་ཨོ། ཤོག་གྲངས་162། ཁྱོད་རེ་བརྒྱ་དེ་ག་སོང་། 62་ལ། 162། 69། 62་ཀྱི་ཡིག་ཕྲེང་ཐ་མ་དེ་ལ་ད་ལྟ་དེ་རེད་འདུག་ག་ལ། སྤྱི་གཙུག་ཏུ་མི་བསྐྱོད་པ་འདྲ་བོ་ཞིག་འདུག་ག་ལ། ག་ན། ཤོག་གྲངས། སྤྱི་གཙུག་མི་བསྐྱོད་པ་ཞིག་འདུག་འདུག་སྤྱི་གཙུག་མི་བསྐྱོད་པ། ཧ་འདུག་འདུག་འདུག་བདེ་གཤེགས་སྤྱི་གཙུག་བདེ་གཤེགས་སྤྱི་གཙུག་བདེ་གཤེགས་སྤྱི་གཙུག་ཏུ་མི་བསྐྱོད་པ་ཟེར་བའི་ད་ལྟ་ཁོ་རང་གཞུང་གི་ནང་ལ་ཡིན་སོང་ན་སྤྱི་གཙུག་ཏུ་ཧི་ལ་དཔལ་ཧེ་རུ་ཀ་རྡོ་རྗེ་ནག་པོ་གསུངས་པ། དཔལ་ཧེ་རུ་ཀ་དང་ད་ལྟ་དེ་གཅིག་པ་འདྲ་བོ་རེད་པས། ད་དོན་གཅིག་འདྲ་བོ་མི་བསྐྱོད་པ་ལ་རེད། ག་རེ་སོང་། དཔལ་ཧེ་རུ་ཀ་དང་མི་བསྐྱོད་པ་ལ་རེད་དེ་གཅིག་པ་འདྲ་བོ་རེད། གཅིག་པ་གཅིག་པ་འདྲ་བོ་རེད་རེད། དེ་བཞིན་གཤེགས་པ་དང་ད་གཅིག་པ་འདྲ་བོ་རེད་ད་རེད། མི་བསྐྱོད་པ་དང་། མི་བསྐྱོད་པ་མི་བསྐྱོད་པ་འདི་ཡང་དཔལ་ཧེ་རུ་ཀ་མི་བསྐྱོད་པའི་ངོ་བོ་དེ་གཅིག་པ་ཆགས་པ་རེད། ད་སྤྱིར་བཏང་དེ་ད་ལྟ་དེ་གསུང་རྒྱུ་ཡག་པོ་འདུག་སྤྱིར་བཏང་ང་རང་ཚོ་འདི་རྡོ་རྗེ་མི་བསྐྱོད་པ་ཟེར་ཁོ་རེ་རྡོར་སེམས་ལ་རྡོ་རྗེ་མི་བསྐྱོད་པ་ཟེར་མཚན་བརྒྱབ་བཞག་ལེ་འདུག་དེ་ལ་ནི་བདེ་མཆོག་གི་ད་རིགས་བདག་དེ་མི་བསྐྱོད་པ། ད་དེ་དོ་ཟི་མ་གླེང་འོང་དེ་སྒོམ་རྒྱུ་དེ་དཔེ་གལ་ཆེན་པོ་ཡིན་ཟེར། རིགས་བདག་རྩ་བའི་བླ་མ་དབྱེར་མི་ཕྱེད་པ་སྒོམ་རྒྱུ་དེ་ད་མན་ངག་ལུགས་ལ་དཔེ་མི་སྲིད་གལ་ཆེན་པོ་ཡིན་ཟེར། མི་བསྐྱོད་པ་ག་རེ་ཟེར་ན། མི་ལ་རས་པ་གི་མགུར་ཚང་མའི་ངོ་ལ་རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས་ཟེར་གསུངས་དུས་དེ་མར་པ་དེ་ད་ཁོ་རང་ཡི་དམ་བདེ་མཆོག་རེད་དེ་དུས་དེ་ནི། སྐྱེ་བོ་རིགས་བདག་མི་བསྐྱོད་པའི་ངོ་བོ་དེ་དུས་རྒྱུན་དུ་འབྲལ་བ་མེད་པ་སྒོམ་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་གསུངས་འདུག་དེ་རེད་ལགས་སོ། སྲུང་འཁོར་སྒོམ་པའི་གི་ནང་གང་ཡིག་འབྲུ་དེ་རེད་པ་ལ། རེད་རེད། ཤར་དུ་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་གི་ནང་དུ་ཡིག་འབྲུ་གི་ཁ་དོག་དེ་ནག་པོ་དགོས་གསུངས་རེད་པ་ལ། ད་དེ་རྒྱུད་གཉིས་ཀ་ལ་ཀོ་རེ་ཁ་དོག་ནག་པོ་འདུག་ཀོ་རེ་སྔོན་པོ་འདུག་ད་དེ་འདྲ་མི་འདྲ་འདུག་དེ་ཤར་གྱི་མདོག་དེ་ལ་བསྟན་འདུག་བདེ་མཆོག་སྐུ་ལ་ཀོ་རེ་བདེ་མཆོག་ནག་པོ་མཛད་ཀྱི་འདུག་ཀོ་རེ་བདེ་མཆོག་སྐུ་མདོག་སྔོན་པོ་རེད་པ་ཡ། ཟར་མའི་མེ་ཏོག་ལྟ་བུ་ཞིག་བཤད་ཡོང་འདུག་ནམ་རྒྱུན་མང་ཆེ་ད་ལྟ་དེ་ཡིན་སོང་ན་ད་ནུབ་དམར་ལྷོ་སེར་དང་དེ་ཚོ་ཚང་མ་ཅང་ནག་པོ་རེད་དང་ད། ཤར་དེ་དཀར་པོ་མ་ཡིན་པ་དེ་ག་རེ་ཡིན་ན། ག་རེ་སོང་། ད་ལྟ་ཤར་གྱི་ཡིག་འབྲུ་དེ་དཀར་པོ་མ་ཡིན་པ་དེ་ནག་པོ་སྒོམ་དགོས་པའི་སྤྱིར་བཏང་སོང་། རྒྱུ་མཚན་དེ་ག་རེ་ཡིན་ན་ད་སྤྱིར་བཏང་དེ་ནི་ད་ངས་གྲ་མ་ཤེས་མི་འདུག་སྟེ། དཀྱིལ་འཁོར་གྱི་གཙོ་བོ་དེ་གི་དེ་ནི་ཤར་དུ་མང་ཆེ་བ། མང་ཆེ་བ་དེ་ཤར་ཕྱོགས་ད་རྡོ་རྗེ་མི་བསྐྱོད་པ་བཞུགས་བསྡད་པ་དང་སྨན་གྱི་བླ་ལྷ་དང་དེ་ལ་སོགས་པའི་ཤར་ཕྱོགས་ངོས་དེ་པ་ལྷ་ཡི་སྐུ་མདོག་ལྟ་ཡོང་དུས་དེ་ཚེ་ཚེ་ཡོང་ནི་མ་ཡིན་འགྲོ། འདི་བདེ་མཆོག་སྐབས་སུ་སྔོན་པོ་རེད་བ། ད་མི་འཁྲུགས་པའི་སྐབས་སུ་དཀར་པོ་རེད་བ། ད་དེ་ཡིན་དུས་དེ་ནི་ཁོ་རང་རྒྱུད་སྡེ་རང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 ་གི་དགོངས་པ་མིན་པས། ད་དེ་ལ་དགེ་རྒན་ཤར་དུ་སྔོན་པོ་དགོས་ཀྱི་དེ་འདི་ཡིན་ས་རེད། ད་ཁྱེད་ཚོ་མི་དགོས་ཀྱི་དེ་འདི་ཡིན་ས་རེད་ཟེར་ངས་དམིགས་བསལ་ཞུ་ཤེས་མི་འདུག་སྲིན་ལག་ལ་ང་ཚོ་གཟུགས་པོ་རིང་ཤོས་དེ་རེད་དེ། ག་རེ་ཟ། སྲིན་ལག་མིང་མེད་ལབ་ཀྱི་རེད། མིང་མེད་དེ་དེ་སྲིན་ལག་དེ་དེ་རེད། མིང་མེད་ཟེར་གྱི་དེ་སྲིན་ལག་ལ་སྐབས་རེ་གོ་གི་རེད། སྲིན་ལག་དང་མིང་མེད་གཅིག་པ་རེད། གཅིག་པ་འདྲ་བོ་གོ་གི་འདུག་ཀོ་རེ་སྲིན་ལག་ཟེར་རྒྱག་གི་རེད། ཀོ་རེ་མིང་མེད་ཟེར་རྒྱག་གི་རེད། འདི་ལ་ག་རེ་ཟེར། དེ་ཡིན་གྱི་རེད། འདི་སྒང་དེ། གུང་མོ་རེད། དེ་གུང་མོ་རེད་བ། འདི་མཛུབ་མོ་རེད་བ། འདི་མཐེ་བོང་རེད་བ། ང་ཚོ་ཡིན་ན་ད་འདི་དེ་ན་ཤར་གུང་སུམྦྷ་ནི་སུམྦྷ་ནི་ལ་འདི་འདི་འདྲ་བྱེད་དགོས་ཀྱི་རེད། འདི་ལ་ག་རེ་སོང་། དེ་ནས་ད་ལྟ་ལ་དྭགས་ལ་ཆོ་ག་སོགས་སོང་ན་ཤར་གུང་སུམྦྷ་ནི་སུམྦྷ་ནི། ད་དེ་ལ། ཨོ་མ་གཉིས་ཀ་ཡིན་པ་བདེ་མཆོག་ཁོ་རང་ལོག་ཏུ་བས་ན་མཛུབ་མོ་གི་སེ་བར་དེ་ཟེར་གྱི་འདུག་དང་པོ་ཤར་དུ་རེད་བ། དེ་ནས་བྱང་དུ་རེད་བ་ད། ཨོ་དེ་དེ་རེད་བ། ཨོ་གཡོན་སྐོར་བྱས་ཏེ་བྱང་དུ་རེད་བ། དེ་ནས་ནུབ་ཏུ་རེད་བ། དེ་ནས་ལྷོ་རེད་བ། ད་གཞན་གྱི་ཤར་དུ་གཉིས་རྫོགས་འདུག་སུམྦྷ་ནི་སུམྦྷ་ནི་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཕཊ། གཉིས། ད་དེ་སྟེང་དུ་འོག་སྟེང་དུ་ཤར་འཕྲོ་གི་སྔགས་གཉིས་བཀླག་གི་འདུག་ང་རང་ཚོ་སུམྦྷ་ནི་སུམྦྷ་ནི་གཅིག་མ་གཏོགས་བཀླག་ཡོད་མ་རེད་པ། ང་རང་ཚོ་ད་ནུབ་ལ་སླེབས་དུས་གཉིས་བཀླག་གི་འདུག་སེ་གོལ་གཉིས། འོག་ལ་ཡོད་པའི་ཟླ་ཟེར་བ་ཟེར་འདྲ་ཅིག་དེ་ནས་འདི་ན་བྱེད་ཀྱི་འདུག་དངོས་གནས་བྱས་ན་རྒྱུད་དང་དེ་ག་བྱེད་དུས་དེ་དངོས་གནས་ཁས་ལེན་དགོས་དགོས་ཡག་འདྲ་ཅིག་ཐོབ་འོང་འདུག་ད་ང་རང་ཚོ་ལུགས་སྲོལ་ལ་མེད་མེད་པ། འོ་གཅིག་མི་རྒྱག་གི་མ་རེད། དེ་ལ་དྭགས་གཅིག་པོ་མ་རེད། མ་རེད། ཚང་མ་གཉིས་གཉིས་མ་རེད་ད། ག་རེ་ཟེར་ན་ཤར་དུ་འཕྲོ་ཡག་དེ་གཉིས་རྒྱག་དགོས་ཡག་དེ་ཤར་དུ་འཕྲོ་གི་རེད། སྟེང་དུ་གཅིག་འཕྲོ་དགོས་རེད། དེ་གཉིས་རྒྱག་སྔགས་དེ་དཀྲོག་དགོས་རེད་ད་དེ། མཚམས་རེད། ད་མཚམས་དེ་འོག་ནས་སླེབས་འོང་གི་རེད། དེ་ངས་ཤོད་གི་རེད། དེ་ང་རང་ཚོ་ལ་དྭགས་གཅིག་པོ་མ་རེད། གྲྭ་ས་གདན་ས་རང་གནས་དེ་ག་རང་རེད། གདན་ས་རང་གནས་དེ་ག་རང་ཡིན་པ་དེ་ཡང་ཁྲི་པ་གིས་གདན་ས་རང་གནས་འདི་འདྲའི་མཛད་ཀྱི་འདུག་སྟེ། དེ་དངོས་གནས་བྱས་ན་ད་དེ་འདྲའི་མཛད་ན་དམིགས་པ་དེ་གཉིས་ཟིན། སྔགས་གཉིས་དེ་དམིགས་པ་འདྲ་བོ་འགྲོ་དགོས་འདུག་ཟིན། ཁོང་གིས་ཇི་ལྟ་བ་བཞིན་མ་རེད་གསུངས་ཕོད་མི་འདུག་སྟེ། དེ་འདྲ་ཡིན་འདུག་ད་དེ་དངོས་ཡོད་ཐོག་ནས་དེ་དངོས་གནས་ཁས་ལེན་ནས་སྔགས་དེ་མ་དཀྲོག་ན་བདེ་མཆོག་ཁོ་རང་ནང་ནས་འགྲིག་གི་མེད་ངེས་བཟོ་ཆགས་པ་རེད། ད་དེ་ཅུང་ཅིག་ང་རང་ཚོ་ལ་དྭགས་མ་རེད། ལ་དྭགས་གཅིག་པོ་མ་རེད། ང་རང་ཚོ་གདན་ས་རང་ནས་ཤོད་ཕོད་མ་རེད། ཅུང་དེ་ཡུག་བསྡད་ཆོག་རེད། ད་ཡིན་ན་དེ་ང་རང་ཚོ་གི་ང་རང་ཚོ་དག་ཐེར་འབུལ་དུས་དེ་ད་དེ་རེད་བ། དེ་ནི་སྤྱིར་བཏང་གདན་ས་ལ་ང་རང་ཚོ་སྔ་མོ་བདེ་མཆོག་ཚོགས་རྒྱུ་ཡོད་མེད་དེ་ཡང་རེ་འགའ་རེད་འདུག་བ། གདན་ས་མཐིལ་ལ་དུས་སྲིད་ཚོགས་མང་དུ་ཟུག་ལས་མ་གཏོགས་སྐུ་མཚམས་ལ་བཞུགས་བསྡད་དུས་ད་ལྟ་བདེ་མཆོག་དེ་སོང་དེ་ནི་ག་འདྲས་སོང་ཧུང་ད་སྐུ་མཚམས་པ་ཐམས་ཅད་མཁྱེན་གྱི་རེད་བ། ད་སྲུང་འཁོར་གྱི་སྒོམ་དུས་ད་ལྟ་ཡིག་འབྲུ་གཅིག་པོ་དེ་ཕྱོགས་བཞི་ལ་བསམ་དུས་ཡིག་འབྲུ་ཡི་ཁ་དོག་དེ་ཚོ་ཚང་མ་ཚངས་པའི་འཇིག་རྟེན་ནས་སུ་གསེར་གྱི་ས་གཞི་ལ་ཐུག་གི་བར་དུ་ནི་འོད་ཟེར་གྱིས་ཁྱབ་པ་སྒོམ་དགོས་ཀྱི་རེད། ཨོ། ཡིག་འབྲུ་དེ་ཡི་གེ་གཟུགས་དེ། དེ་ནི་དེ་གི་འོད་ཟེར་གྱིས་ཁྱབ་པ་ཏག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 ་དེ་དེ། ད་ལྟ་འདི་གི་ནང་སྐབས་ན་ང་ཚོ་ད་དུང་བསྐྱེད་རིམ་གྱི་སྒོམ་ཡོང་བ་རེད། ང་ཚོ་ད་ལྟ་འོད་ཀྱི་ནང་ལོགས་ལ་ཡོད་རེད། འོད་ཀྱི་ཕྱི་ལོགས་ཅིག་ལ་སྒོམ་དགོས་ཀྱི་རེད། སོ་སོ་སྡོད་ས་རེད། སོ་སོ་སྡོད་ས་དེ་འོད་ཀྱི་ནང་ལོགས་སོ་སོ་ནས་སྤྲུལ་ཤོར་ཡོད་རེད་པ། ད་རེད། སྤྲུལ་མི་འདི་སོ་སོའི་ཐུགས་ཀ་ནས་སྤྲུལ་འགྲོ་འདུག་བ། དང་པོ་སོ་སོ་སྒོམ་དེ་ནས་སོ་སོ་ཡི་འགྲུལ་ཟིན་ན་རེད་པ། འོ་ལྟོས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 ་དཔེ་ཡག་པོ་བྲིས་གནང་འདུག་ཨ། འདི་ནང་ལོགས་ལ་ང་ཚོ་ཚུད་ཡོད། ནང་ལོགས་ང་ཚོ་ང་རང་ད་བདེ་མཆོག་རེད་བ། ང་རང་བདེ་མཆོག་དང་ཕུང་ཁམས་སྐྱེ་མཆེད་ཀྱི་ལྷ་ཡོངས་སུ་རྫོགས་པའི་ཐུགས་ཀ་ནས་སྤྲུལ་འདུག་བ། ད་དེ་ནས་སྔགས་དེ་སྤྲུལ་ནས་དེ་དཔེ་འོ་དེ་དེ་རེད།